From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་2པའི་ཚེས་24། ཕྱི་ལོ་2018ལོའི་ཟླ་བ་8པའི་ཚེས་9འི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་གྲ་སྒྲིག་ཆེད། འབྲེལ་ཡོད་རྒྱལ་ཁབ་གཉིས་བར་གསང་བའི་ཚོགས་འདུ་ཁག་འཚོགས་བཞིན་ཡོད་པ་དང་། དེ་ཡང་གནས་ཚུལ་འབྱུང་ཁུངས་ཁག་ལ་གཞིགས་ན། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་སྟབས། རྒྱ་གར་གྱི་དམག་མི་ཚོས་ཡུལ་དེའི་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་བྱང་ཕྱོགས་ས་མཚམས་ས་གནས་ཨ་ས་ཧྥི་ལར་ས་སྲུང་སྐོར་གཡེང་བརྒྱབ་ཀྱི་ཡོད་པ་དེ་ནི་རྒྱ་ནག་གིས་ས་མཚམས་ནང་ལ་བཙན་འཛུལ་བྱས་པ་ཞིག་ཡིན་པའི་རྒྱ་ནག་གི་སྐྱོན་བརྗོད་དེར་རྒྱ་གར་གྱིས་མོས་མཐུན་བདག་སྤྲོད་བྱས་མེད་པ་རེད། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐད་ཀར་གྲོས་མོལ་ཆེད་རྒྱལ་ཁབ་གཉིས་བར་གསང་བའི་ཚོགས་འདུ་ཚོགས་པའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་གྲོས་མོལ་ཐད་ཀར་ཡོང་རྒྱུའི་གྲ་སྒྲིག་ཆེད། འབྲེལ་ཡོད་རྒྱལ་ཁབ་གཉིས་བར་གསང་བའི་ཚོགས་འདུ་ཁག་འཚོགས་བཞིན་ཡོད་པ་དང་། དེ་ཡང་གནས་ཚུལ་འབྱུང་ཁུངས་ཁག་ལ་གཞིགས་ན། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་སྟ་གོན་ཆེད། ཨ་རིའི་དབུས་གསང་བའི་ལས་ཁུངས་CIAཡི་འགན་འཛིན་མའིག་ཕོམ་པེ་དང་CIAཡི་ལས་དོན་རུ་ཁག་ཅིག་གིས་བྱང་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་དང་གསང་བའི་ཐོག་གྲོས་མོལ་ཁག་བྱས་དང་བྱེད་བཞིན་ཡོད་པ། གཞུང་སྲིད་འཛིན་སྐྱོང་ཁང་གི་འབྲེལ་ཡོད་ལས་སྣེ་ཁག་གིས་ཨ་རིའི་བརྙན་འཕྲིན་ལས་ཁང་CNNལ་གསུངས་ཡོད་འདུག་ཟླ་བ་སྔོན་མ། བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་བརྒྱུད་པའི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཀྱི་གནས་ཚུལ་བྱུང་བའི་རྗེས། འདི་འདྲའི་ཚོགས་འདུ་མངོན་དུ་འགྱུར་རྒྱུའི་དོན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་གི་དབར་སྐད་ཆ་ཤོད་རེས་ཐེངས་འགའ་ཤས་བྱས་ཡོད་པ་མ་ཟད། ལུང་པ་གསུམ་པ་ཞིག་གི་ནང་ཐུག་འཕྲད་ཀྱང་བྱས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་གསང་བའི་མི་སྣའི་གྲོས་མོལ་སྐབས། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་དེ་བཞིན་ས་ཕྱོགས་གང་ཞིག་ཏུ་བྱ་དགོས་རྒྱུའི་ཐད་ཤུགས་སྣོན་གཙོ་བོར་བརྒྱབ་ཡོད་པ་རེད། བྱང་ཀོ་རི་ཡ་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཞུས་པ་ཡོངས་གྲགས་སུ་གསལ་བསྒྲགས་བྱས་མེད་ཀྱང་། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་བརྒྱུད་ནས་སྲིད་འཛིན་མཆོག་བྱང་ཀོ་རི་ཡར་མགྲོན་འབོད་ཞུས་པ་དང་། སྲིད་འཛིན་ཏྲམ་མཆོག་ནས་ཀྱང་དེར་ཁས་ལེན་གནང་བ་དང་། དེ་བཞིན་བྱང་ཀོ་རི་ཡས་ཀྱང་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་མེད་པའི་ས་ཁུལ་ཞིག་ཏུ་བསྐྲུན་རྒྱུར་གྲོས་མོལ་བྱེད་འདོད་ཡོད་ཅེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡས་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་དེ་བཞིན་བྱང་ཀོ་རི་ཡའི་རྒྱལ་ས་ཕིང་རང་གི་ནང་འཚོགས་ཐུབ་པ་ཞིག་ཡོང་རྒྱུར་ཤུགས་སྣོན་གཙོ་བོ་རྒྱག་ཡོད་པ་དང་། ཨ་མི་རི་ཀས་འདི་ལྟར་ཁས་ལེན་བྱ་རྒྱུ་ཡིན་མིན་དེ་ནི་ད་ལྟའི་ཆར་གསལ་པོ་ཞིག་མེད་པ་གནས་ཚུལ་འབྱུང་ཁུངས་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་ཡང་གནས་ཚུལ་འབྱུང་ཁུངས་ཁག་གིས་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་གནང་སྲིད་ཡུལ་ས་ཁུལ་ཞིག་ནི་སོག་པོའི་རྒྱལ་ས་ཨུ་ལན་བ་ཏུ་ཡང་གླེང་སློང་བྱུང་ཡོད་ལུགས་བརྗོད་ཡོད་འདུག་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡིས་ཆེས་མཐོའི་ལྷན་ཚོགས་གནང་བའི་གོང་དེར། རྒྱལ་ཁབ་གཉིས་ཀྱི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་ཁག་གིས་ཚོགས་འདུའི་རྨང་གཞི་ཁག་འདོན་གྱི་ཡོད་པ་རེད། ཡང་གནས་ཚུལ་འབྱུང་ཁུངས་ཁག་གིས་ཆེས་མཐོའི་ལྷན་ཚོགས་དེ་ཚོགས་ཡུལ་གྱི་ས་ཆ་གཏན་འཁེལ་བྱུང་མཚམས་སུ། ཚོགས་འདུ་དེ་ག་ཚོད་ཚོགས་ཀྱི་ཚད་ཆ་གཏན་འཁེལ་དང་། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་སྐབས་ཀྱི་གྲོས་རིམ་ཞིབ་ཕྲ་ཁག་གི་ཐོག་བཀའ་བསྡུར་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡི་ཆེས་མཐོའི་ལྷན་ཚོགས་ཀྱི་ཨ་མི་རི་ཀ་ཕྱོགས་ཀྱི་གྲ་སྒྲིག་གི་འགན་འཁུར་བྱེད་མཁན་གཙོ་བོ་དེ་ནི། སྲིད་འཛིན་ཁྲོམ་ཡི་བདེ་འཇགས་ཀྱི་མཐོ་རིམ་འཐབ་ཇུས་བྱེད་ཡུལ་དབུས་གསང་བའི་ལས་ཁུངས་CIAཡི་ འགན་འཛིན་མེག་ཕོམ་པེ་ཡིན་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཉེ་དུས་གསར་འགོད་པར་གཏམ་བཤད་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱེད་འདོད་ཡོད་ཅེས་སླར་ཡང་ནན་བཤད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་མཇལ་འཕྲད་གནང་བའི་གོང་། བདུན་ཕྲག་གཉིས་ཀྱི་རྗེས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། སྐུ་ཞབས་ཨ་བྷེ་ཡིས་སྲིད་འཛིན་ཁྲམ་དང་མཇལ་འཕྲད་ཀྱི་སྐབས། བྱང་ཀོ་རི་ཡའི་ཐོག་བློ་འཚབ་བྱེད་དགོས་པའི་གནས་ཚུལ་ཁག་ཅིག་ཀྱང་གླེང་སློང་གནང་འཆར་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་ཁག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། སྲིད་འཛིན་ཁྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་ཡི་མཇལ་འཕྲད་ཀྱི་ཐད། ང་ཚོས་ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་བྱང་ཀོ་རི་ཡའི་འབྲེལ་ཡོད་ལས་སྣེ་ཁག་དང་འབྲེལ་གཏུག་མུ་མཐུད་ནས་བྱེད་ཀྱི་ཡོད་རེད་ཅེས་གསུང་གི་ཡོད་འདུག། བལ་ཡུལ་གྱི་སྲིད་བློན་ཨོ་ལི་གིས་རྒྱ་གར་ལ་འཚམས་འདྲིའི་སྐབས། རྒྱ་གར་གྱི་དབུ་ཁྲིད་རྣམས་དང་མཇལ་འཕྲད་དང་གྲོས་མོལ་གནང་བའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་གྱི་དམག་མི་ཚོས་ཡུལ་དེའི་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་བྱང་ཕྱོགས་ས་མཚམས་ས་གནས་ཨ་ས་ཧྥི་ལར་ས་སྲུང་སྐོར་གཡེང་བརྒྱབ་ཀྱི་ཡོད་པ་དེ་ནི་རྒྱ་ནག་གིས་ས་མཚམས་ནང་ལ་བཙན་འཛུལ་བྱས་པ་ཞིག་ཡིན་པའི་རྒྱ་ནག་གི་སྐྱོན་བརྗོད་དེར། རྒྱ་གར་གྱིས་མོས་མཐུན་བདག་སྤྲོད་བྱས་མེད་པ་རེད། གནད་དོན་དེ་ནི་རྒྱ་ནག་གིས་ཡུལ་གཉིས་ཀྱི་ས་མཚམས་ཀྱི་སྐོར་ལ་རྒྱ་གར་ལ་རྩོད་ལེན་གཞན་པ་ཞིག་བྱས་པ་མཚོན་གྱི་ཡོད་པ་དང་། རྒྱ་གར་གྱི་ས་མཚམས་ཀྱི་དཔོན་རིགས་ཚོས་གསུང་ཡ་བྱས་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་དམག་དཔོན་ཚོས་ད་རེས་ཉེ་དུས་ཟླ་བ་སྔོན་མའི་ཚེས་15འི་ཉིན་ཨ་རུ་ན་ཅལ་པར་དེ་ཤི་ཡི་གྲོང་ཁྱེར་ཀི་བུ་ཐུར་ལྷན་འཛོམས་གནང་བའི་སྐབས་ལ་རྒྱ་ནག་གི་དམག་དཔོན་ཚོས་གནད་དོན་དེའི་སྐོར་ལ་གླེང་སློང་བྱས་ཡོད་པ་དང་། རྒྱ་ནག་གིས་གནད་དོན་དེའི་སྐོར་ལ་གླེང་སློང་འགོ་འཛུགས་བྱས་པའི་སྐབས་ལ་རྒྱ་གར་གྱི་དམག་དཔོན་ཚོས་ཨ་ས་ཧྥི་ལ་ཟེར་བའི་ས་མཚམས་ཀྱི་ས་གནས་དེ་ནི་ཨ་རུ་ན་ཅལ་པར་དེ་ཤི་བྱང་ཕྱོགས་ཀྱི་རྫོང་སྡེ་སུ་བན་སི་རིའི་ཁྱབ་ཁོངས་ཀྱི་ས་གནས་ཤིག་ཡིན་པ་དང་། ས་གནས་དེ་ནི་རྒྱ་གར་གྱི་ཁྱབ་ཁོངས་ཤིག་ཡིན་པས། རྒྱ་གར་གྱི་དམག་མི་ཚོས་ནམ་ཞག་རྒྱུན་ལྡན་དུ་ས་གནས་དེར་ས་སྲུང་གི་སྐོར་གཡེང་རྒྱག་མུས་ཡིན་པ་དང་། རྒྱ་ནག་གི་དམག་དཔོན་ཁྱེད་རང་ཚོས་གནད་དོན་དེའི་སྐོར་ལ་དོན་མེད་ཀྱི་གླེང་སློང་བྱེད་ཀྱི་འདུག་ཅེས་བཤད་དེ། རྒྱ་ནག་གི་གཏམ་བཤད་དེར་མོས་མཐུན་བདག་སྤྲོད་རྩ་བ་ནས་བྱས་མེད་པ་རེད། རྒྱ་གར་གྱི་ས་མཚམས་སྲུང་དམག་གི་དཔོན་རིགས་ཚོས་མུ་མཐུད་དུ་གསུང་ཡ་བྱས་པ་ཡིན་ན། རྒྱ་གར་གྱི་དམག་མི་ཚོས་ཨ་ས་ཧྥི་ལར་ས་སྲུང་གི་སྐོར་གཡེང་བརྒྱབ་པར། རྒྱ་ནག་གིས་ད་རེས་དེ་འདྲའི་རྩོད་ལེན་བྱས་པ་དེ་ནི་ཡ་མཚན་སྐྱེ་བའི་གནས་ཤིག་ཡིན་འདུག། གང་ཡིན་ཞེ་ན། རྒྱ་ནག་གི་དམག་མི་ཚོས་དེའི་གོང་དུ་ས་མཚམས་དེ་ཁུལ་དུ་བཙན་འཛུལ་ལན་མང་བྱས་པ་དེར། རྒྱ་གར་གྱི་དམག་མི་ཚོས་འགོག་རྒོལ་ཤུགས་ཆེ་བྱས་ཡོད་པའི་རྗེས་ལ། ད་རེས་རྒྱ་ནག་གིས་རྩོད་ལེན་དེ་བྱས་པ་ཞིག་ཆགས་ཀྱི་ཡོད་འདུག། རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་ཐོག་ལ་ལུགས་མཐུན་གྱི་ས་ཐིག་མེད་པ་སོང་ཙང་། ད་ལྟའི་ཆར་རྒྱལ་ཁབ་གཉིས་ཀྱི་དམག་མི་ཚོས་ས་སྲུང་ག་བར་བྱེད་བཞིན་པའི་ས་མཚམས་དེར། Actual Line of Control ཟེར་བའི་ས་ཐིག་ཡིན་པར་བརྩིས་ཏེ། ས་མཚམས་ཀྱི་དབང་འཛིན་གྱི་ཐོག་ལ་རྒྱལ་ཁབ་གཉིས་ལ་ལྟ་ཚུལ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པ་སོང་ཙང་། ས་མཚམས་ཀྱི་དམག་དཔོན་ལྷན་འཛོམས་ཀྱི་སྒྲིག་གཞིའི་ནང་ལ་ས་མཚམས་ཀྱི་རྩོད་ལེན་དེ་ཚོ་ས་མཚམས་ཀྱི་དམག་དཔོན་གྱི་ལྷན་འཛོམས་ཀྱི་སར་གླེང་སློང་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གི་བཅིངས་འགྲོལ་དམག་མིས་ལྷན་འཛོམས་དེའི་སར་བཤད་པ་ལྟར་བྱས་པ་ཡིན་ན། རྒྱ་གར་གྱི་སྲུང་དམག་གིས་ཨ་ས་ཧྥི་ལར་ས་སྲུང་སྐོར་གཡེང་རྒྱ་ཆེ་བྱས་ཡོད་པ་དེ་ཚོ་མུ་མཐུད་བྱས་པ་ཡིན་ན། ས་མཚམས་ཀྱི་ཐོག་ལ་འཐབ་རྩོད་གཞན་ཞིག་བསླང་རྒྱུའི་ཉེན་བརྡ་བཏང་ཡོད་འདུག། ཡིན་ན་ཡང་རྒྱ་གར་གྱི་དམག་དཔོན་གྱིས་ཡུལ་དེའི་དམག་མིས་སོ་སོའི་ས་སྲུང་སྲུང་སྐྱོབ་མུ་མཐུད་དེ་བྱ་རྒྱུ་ཡིན་ལུགས་བཤད་དེ། རྒྱ་ནག་གི་ཉེན་བརྡར་མོས་མཐུན་བདག་སྤྲོད་གནང་མེད་པ་རེད། སྤྱིར་བཏང་རྒྱལ་ཁབ་གཉིས་ཀྱི་དབར་ཤར་ཨ་རུ་ན་ཅལ་པར་དེཤ་ནས་ནུབ་ལ་དྭགས་ཀྱི་ས་མཚམས་ཀྱི་ཐོག་ལ་རྩོད་རྙོག་ཡང་སེ་ཡོང་གི་ཡོད་པ་དེ་ལྟར་ཡང་། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ཡི་བྱང་ཕྱོགས་ས་མཚམས་ཨ་ས་ཧྥི་ལ་སོགས་ཀྱི་སྐོར་ལ་རྒྱལ་ཁབ་གཉིས་ལ་ཁྱད་པར་ཤིན་ཏུ་ཆེ་བའི་གཟིགས་ཚུལ་མི་འདྲ་བ་ཡོང་གི་ཡོད་རེད། རྒྱ་ནག་གི་དམག་དཔོན་ཚོས་དམག་དཔོན་གྱི་ལྷན་འཛོམས་དེའི་སར་རྒྱ་གར་གྱི་དམག་དཔོན་ཚོས་ད་རེས་ཉེ་དུས་ཕྱི་ཟླ་12པའི་ཚེས་21དང་2། 3བཅས་ཉིན་གསུམ་གྱི་རིང་ལ་རྒྱ་གར་གྱི་དམག་མིས་ནམ་རྒྱུན་དང་མི་འདྲ་བའི་ས་སྲུང་སྐོར་གཡེང་གཞི་རྒྱ་ཆེ་བ་བྱས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་དང་། ས་མཚམས་ས་ཁུལ་དུ་རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་མི་མཐུན་པའི་འཐབ་རྩོད་བྱུང་རིམ་བཞིན་དུ་རྒྱལ་ཁབ་གཉིས་ཀྱི་ས་མཚམས་དམག་དཔོན་གྱི་ལྷན་འཛོམས་དེ་རིགས་གནང་གི་ཡོད་པ་དང་། ས་མཚམས་དམག་དཔོན་ཚོས་ལྷན་འཛོམས་གནང་ས་གྲོང་ཁྱེར་ལྔ་ཡོད་པ་ནས་གཅིག་རྟ་དབང་གི་ཉེ་འདབས་ཀྱི་ས་གནས་འབུམ་ལ་དང་། གཉིས་པ་དེ་ཨ་རུ་ན་ཅལ་པར་དེཤ་ཡི་ས་གནས་ཀི་བུ་ཐུ་དང་། གསུམ་པ་དེ་འབྲས་ལྗོངས་ཀྱི་ས་གནས་ན་ཐུ་ལ། བཞི་པ་དེ་ལ་དྭགས་ཀྱི་ས་གནས་དོ་ལད་བེག་ཨོལ་ཏི་དང་། ལྔ་པ་དེ་ལ་དྭགས་ཀྱི་ས་གནས་ཆུ་ཤུལ་བཅས་ཡིན་པ་རེད། རྒྱལ་ཁབ་གཉིས་ཀྱི་དམག་དཔོན་ཚོས་ད་རེས་ཉེ་དུས་ཕྱི་ཟླ་3་པའི་ཚེས་15འི་ཉིན་ཀི་པུ་ཐུ་རུ་གནང་པའི་ལྷན་འཛོམས་དེའི་སར། ཉེ་དུས་ཕྱི་ཟླ་12་པའི་ནང་ལ་རྒྱ་ནག་གི་དམག་མི་ཚོས་ཨ་རུ་ན་ཅལ་པར་དེ་ཤིའི་ས་མཚམས་ཀྲུའུ་ཀྲིང་དུ་ལམ་བཟོ་བྱས་པའི་སྐབས་ལ། རྒྱ་གར་གྱི་དམག་མིས་རྒྱ་ནག་གི་དམག་མིར་འགོག་རྒོལ་ཤུགས་ཆེ་བྱས་པ་ཙམ་མ་ཟད། རྒྱ་ནག་གི་ལམ་བཟོའི་འཕྲུལ་འཁོར་ཡོ་བྱད་ལ་གཏོར་སྐྱོན་བཏང་ཡོད་པའི་སྐྱོན་བརྗོད་བྱས་འདུག། ཡིན་ན་ཡང་། རྒྱ་གར་གྱི་དམག་དཔོན་ཚོས་རྒྱ་ནག་གི་སྐྱོན་བརྗོད་དེ་ཚོར་མོས་མཐུན་བདག་སྤྲོད་རྩ་བ་ནས་གནང་མེད་པ་རེད། སྐབས་དེར་རྒྱ་ནག་གི་དམག་མིས་རྒྱ་གར་གྱི་ས་མཚམས་ཀྱི་ནང་ལ་རྒྱང་ཚད་ཀི་ལོ་མི་ཊར་1་ཙམ་གྱི་ནང་ལ་བཙན་འཛུལ་བྱས་ཏེ། ལམ་བཟོ་བྱས་པའི་སྐབས་ལ་རྒྱ་གར་གྱི་དམག་མིས་ཕར་རྒོལ་གྱི་ངོ་རྒོལ་ཤུགས་ཆེ་བྱས་ཏེ། རྒྱ་མིའི་དམག་མི་རྣམས་ཕྱིར་ལོག་བྱེད་དགོས་བྱུང་ཡོད་རེད། རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེར་རྩེ་བཞིན་པའི་གནས་ཚུལ་དེ་གསན་རོགས་གནང་། པ་སངས་རྡོ་རྗེ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། པ་སངས་རྡོ་རྗེ་ལགས། ད་འདི་རྒྱལ་ཡུམ་ཆེན་པོའི་གི་རྐང་རྩེད་ཀྱི་ཨ་ནི་སྤོ་ལོའི་འགྲན་བསྡུར་དེ་ད་ད་ལྟའི་ཆ་ལ་ཡ་ཏོག་ཙམ་སྦེ་ལ་ཀུ་པེར་ཏོག་ཙམ་རྩེ་བཞིན་པ་རེད། ད་ད་ལྟ་ཉེ་ཆར་ད་འདི་གནས་ཚུལ་གསར་པ་རེ་ག་རེ་ག་རེ་བྱུང་ཡོད་ཡིན་ན། ལགས། ད་དེ་འདྲ་འདི་ཡིན་འདི་རེད། ད་དེ་འདྲ་ཆེན་མོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་འདི་རྐང་རྩེད་སྤོ་ལོའི་དྲན་རྟེན་གསེར་གྱི་གཟེངས་རྟགས་འདི་ཐེངས་མ་24་པ་འདི་བདེ་སྐྱིད་སླར་གསོ་གི་སྦེ་ལ་ཀུ་པེ་འདི་གཞིས་ཆགས་ནང་ལ་ཚུགས་ནས་ད་ཉི་མ་བརྒྱད་གྲངས་འདི་བརྒྱད་ལྷག་ཙམ་འགྲོ་བསྡད་རེད། ད་ང་ཚོ་དེ་འདྲ་རིམ་པ་ཁ་སོ་རེ་གཉིས་པའི་ནང་ལ་སླེབས་བྱས་གཉིས་པའི་གི་ཉིན་མཐའ་མ་འདི་དེ་རིང་ཆགས་བསྡད་རེད་ལགས། ལགས། དེ་བཞིན་ནས་ཨ་ནི་སང་ཉིན་རིམ་པ་ད་གསུམ་པ་ལ་དེ་སེ་མི་ཕའི་ནལ་ཞུ་ར། ལགས། དེ་ནང་ལ་སླེབས་ཀྱི་ད་དེ་རིང་ད་ཕའི་ནལ་གྱི་མེཆ་དེ་དེ་འདྲ་རྩེ་ད་རྩེ་བཞིན་པ་རེད་ཤག་ལགས། དེ་འདྲའི་ཞིག་གནས་སྟངས་ཆགས་བསྡད་རེད་ལགས། ད་ང་ཚོ་ཉི་མ་གཉིས་གསུམ་མ་ཞིག་ཡོད་མ་རེད། དེ་ནི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ནི་མཇུག་སྒྲིལ་འགྲོ་གི་རེད་ལགས། ལགས། ད་ད་ལྟའི་བར་དུ་ལ་ཡ་ད་རུ་ཁག་ག་ཚོད་ཙམ་ཅིག་ད་ཏོག་ཙམ་མཐའ་མའི་ཐོག་ལ་ཡ་འགྲོ་ཡ་ལ་ཡ་ཐག་ཆོད་པ་ཡིན་ན། ལགས། ད་དེ་འདྲ་རུ་ཁག་དང་པོ་ཐོག་མར་སླེབས་པ་དེ་19་བྱུང་ཡོད་རེད། དེ་19་ནས་དེ་ང་ཚོ་གི་རུ་ཁག་ཁག་འདུག་ང་ཚོ་གི་ཕར་བགོ་བཤའ་རྒྱག་དུས་ག་ལ་ང་ཚོ་གི་གུ་རུབ་འདི་ལ་དུས་ཨིན་སྐད་དུ་གུ་རུབ་ཞུ། ད་ང་ཚོ་ལགས། རུ་ཁག་རྡོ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 ག་ཨ་ནི་ཁོ་རང་གུ་རུབ་གུ་རུབ་འདི་རུ་ཁག་དྲུག་ནང་ཚོ་ལ་འདུག་སེ་བཟོས་བྱས། ཨ་ནི་ཊིམ་ད་ག་འདྲ་19་ནས་ཁ་ས་ད་ཊིམ་11་ད་ཐེངས་ཕུད་ཚར་རེད། ཕུད་ནས་ད་རིམ་པ་གཉིས་པའི་ནང་ལ་སླེབས་མཁན་འདི་འདུག་སེ་ནི་ཁོ་རང་ཚོ་རྩེད་འགྲན་པ་ད་རུ་ཁག་བརྒྱད་ཡར་སླེབས་དུས་གང་ལ་འདི་ནང་ལ་ཨ་ནི་དོན་གྲུབ་གླིང་རེད། གོ་ལ་ད་ལ་བྱས། ཨ་ནི་བདེ་སྐྱིད་སླར་གསོ་གི་ཊིམ་ཨེ་དེ་བྱས། ཨ་ནི་མོན་གྷོ་འདོད་རྒུ་གླིང་བྱས། ཨ་ནི་དྭང་སློབ་རུ་ཁག་བྱས། ཨ་ནི་སྒང་ཏོག་རུ་ཁག་ཨ་ནི་ཁེ་ན་ཌ་ཆོལ་གསུམ་རུ་ཁག་བྱས། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་རུ་ཁག་འདུག་བྱས་ནས་ཊིམ་བརྒྱད་འདུག་སེ་སླེབས་པ་རེད། ཨ་ནི་ཁ་སང་ཁོ་རང་ཚོའི་ཊིམ་བཞི་བར་ཁ་སང་འདུག་བྱས་ནས་ཊིམ་བཞི་ནས་གཉིས་ཁ་སང་ཐག་ཆོད་བྱས། དོན་གྲུབ་གླིང་ཁོ་རང་རྒྱལ་ཁ་ཐོབ་བྱས། ཨ་ནི་རྩེད་འགྲན་གསུམ་པའི་ནང་ལ་སླེབས་བསྡད་ཡོད་རེད། ཨ་ནི་ཁ་སང་བདེ་སྐྱིད་སླར་གསོ་གི་ཊིམ་ཨེ་དང་དེའི་བར་ལ་ཨ་ནི་མོན་གྷོ་འདོད་རྒུ་གླིང་བར་རྩེད་བྱས། མོན་གྷོ་ཐོབ་བྱས་ཨ་ནི་རིམ་པ་གསུམ་པའི་ནང་ལ་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་དེ་རིང་རྐང་རྩེད་སྤོ་ལོ་དུས་གཉིས་ཡོད་རེད། གཉིས་པ་དེ་དང་པོ་དེ་འདུག་སེ་ཁ་སང་དྭང་སློབ་དང་ཨ་ནི་སྒང་ཏོག་རུ་ཁག་བར་ལ་རྩེད་བྱས། ཨ་ནི་སྒང་ཏོག་རུ་ཁག་ཐོབ་བྱས། ད་ལྟ་ཊིམ་གསུམ་དེ་འདུག་སེ་ཡར་སླེབས་བསྡད་ཡོད་རེད། ད་བཞི་པ་དེ་ད་ལྟ་ཆོལ་གསུམ་དང་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ཀྱི་བར་ལ་ད་ལྟ་རྩེད་བཞིན་པ་རེད་ཤག་ལགས། ད་ཁོ་རང་གཉིས་སུ་ཐོབ་སོང་ན་ཨ་ནི་འདུག་སེ་ཡར་བཞི་ཆགས་བསྡད་རེད་རང་འདུན་པ་ལགས། ལགས་སོ། སྤྱིར་བཏང་རྒྱལ་ཡུམ་ཆེན་པོའི་གི་ཨ་ནི་རྐང་རྩེད་ཀྱི་གསེར་གྱི་ཨ་ནི་དེ་འགྲན་བསྡུར་དེ་ཨ་ནི་ལོ་ག་ཚོད་ཅིག་ཚོགས་གནང་གི་ཡོད་རེད། ལགས། སྤྱིར་བཏང་གི་འདི་རེད། རྒྱ་གར་ནང་ང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ལོ་རེ་རེ་ཐེངས་མ་རེ་རེ་ཚུགས་གནང་གི་ཡོད་རེད། སྤྱིར་བཏང་གི་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་སྔོན་མ་གྲོས་ཆོད་དུ་ཞུ་ཡ་ཞིག་གྲོས་ཆོད་ནང་ལ་ཨ་ནི་དྷ་རམ་ས་ལ་ལ་གཅིག་ཚུགས། དེ་ནས་གཉིས་མར་ལྷོ་ཕྱོགས་ལ་ད་ས་གནས་གཞན་པ་ལ་ཕྱི་ལོགས་ལ་དྷ་རམ་ས་ལའི་ཕྱི་ལོགས་ལ་ཚུགས་ཡས་དེ་འདྲས་ཀྱི་ང་ཚོ་སྔོན་མ་གཏན་འབེབས་ཞུས་བྱས། ཨ་ནི་ལོ་ལྟར་འདུག་སེ་ང་ཚོ་གཏན་འབེབས་གནང་གི་ཡོད་རེད། ད་ལོ་དེ་ང་ཚོ་སྐྱེ་བ་ཕྱི་ན་དྷ་རམ་ས་ལ་ལ་ཚུགས་ཡས་ཀྱི་དུས་ཚོད་ཆགས་ཡོད་རེད། ངས་ཡང་ང་ཚོ་2018་ལོ་གི་ཕྱི་ཟླ་5་པའི་ནང་ལ་ང་ཚོ་གི་འདབ་ཤུགས་ལ་ཕ་གི་དབྱིན་ཡུལ་ལ་ང་ཚོ་CONIFA World Cup ནི Confederations of the Independent འདི་གི་ནང་ལོགས་ལ་ང་ཚོ་ད་ལན་ཅིག་བོད་པའི་གི་རྐང་རྩེད་སྤོ་ལོ་ལ་དམིགས་བསལ་གྱི་གོ་སྐབས་ཤིག་རག་ཡོད་སོང་ཙང་། འདི་དུས་ཚོད་དང་ཕ་གི་ཏག་ཏག་ཞིག་དགའ་སྡུག་བརྒྱབ་དུས་ནི་ང་ཚོ་ལ་དུས་ཚོད་མ་རག་སོང་ཙང་ནི་ང་ཚོ་དེ་ལས་མར་ལྷོ་ཕྱོགས་ལ་ཡ་པི་རི་པོན་བྱས་ནས་ཨ་ནི་ལྷོ་ཕྱོགས་ལ་རྩེ་ཡས་ཀྱི་འདུག་སེ་གྲ་སྒྲིག་ཞུས་པ་རེད་ལགས། ཨ་ནི་ལགས་འོང་། སྤྱིར་བཏང་ད་དེ་རྒྱལ་ཡུམ་ཆེན་པོའི་གི་ཅིག་རྩེད་མོའི་གི་ད་ཏོག་ཙམ་དེ་རིམ་པ་དེ་ཡིན་ན་ད་ད་གིན་གོང་དུ་གསུངས་པ་རེད། པ་སངས་རྡོ་རྗེ་ལགས་ཀྱིས་ཅིག་ད་རྒྱུན་རིང་པོ་ཅིག་རིང་ག་ཏོག་ཙམ་ང་ཚོ་བཙན་བྱོལ་ནང་ལ་གནང་བཞུགས་ཡོད་རེད། ད་ཐོག་མ་ནས་ཅིག་ད་ད་ལྟའི་བར་ལ་ཡ་ཅིག་ད་དེ་རྩེད་མོ་རྩེ་ཕྱོགས་རེད། ད་ནང་བཞིན་པ་ཅིག་རུ་ཁག་ཕར་ཚུར་ཅིག་འབྲེལ་བ་གནང་ཕྱོགས་རེད། ད་ཅིག་ཡ་རབས་བཟང་སྤྱོད་ཀྱི་ད་འགྱུར་བ་རུ་ཅིག་ག་རེ་གཟིགས་ཡོད་ན། ཅིག་སྔོན་མ་ནས་ཅིག་ད་ལྟ་བར་བརྩིས་ན་ཅིག་འགྱུར་བ་བཟང་ཕྱོགས་ཅིག་ཕྱིན་པ་གཟིགས་ཀྱི་ཡོད་ཡིན་ན་ཅིག་ལགས་རེད་ལགས། ད་འདི་སྤྱིར་བཏང་གི་སྔོན་མ་ང་དྷ་རམ་ས་ལ་བསྡད་པའི་སྐབས་སུ་ནས་ང་གཞོན་ནུ་གི་ནང་ལ་ལས་ཀ་བྱེད་པའི་སྐབས་སུ་ང་ཚོ་རྒྱལ་ཡུམ་ཆེན་པོ་དྷ་རམ་ས་ལ་ཚུགས་པའི་སྐབས་སུ་ང་ཚོ་གཞོན་ནུ་དང་ཨ་ནི་ཀྱི་བོད་རྒྱལ་ཡོངས་ཀྱི་ད་ག་རེ་རྩེད་རིགས་ཚོགས་ཆུང་མཉམ་དུ་ང་ཚོ་མཉམ་རུབ་ཀྱིས་ང་ཚོ་ལས་ཀ་བྱེད་ཀྱི་ཡོད། དེ་སྐབས་སུ་ ཅིག་ད་ལྟ་ག་ར་དུས་ཚོད་བལྟས་པ་ཡིན་ན་ཧང་སང་གི་ས་དང་གནམ་གྱི་ཁྱད་པར་འགྲོ་སྟེ། སྔོན་མ་ཡིན་ནའི་རྩེ་བ་སོ་ག་དུས་ན་རྒྱག་རེས་ག་དུས་ཤོར་ཡོང་། ལགས་རེད་རེད། ད་ག་དུས་རྡོ་གཞུ་ཡོང་། ག་དུས་རབ་རིབ་ལ་ཅིག་བྱེད་ཡོང་བསམ་པ་དེ་འདྲ་གི་དངངས་སྐྲག་ཅིག་ཆགས་བསྡད་དེ་ཡོད་ག། ད་དེང་སང་རྩེད་འགྲན་པ་རྩེ་བ་སོ་དམིགས་བསལ་གྱི་དེ་འདྲའི་གི་དངངས་སྐྲག་རྒྱུན་ནས་མི་འདུག་གང་ཡིན་ཟེར་ན་རྩེད་འགྲན་པ་སོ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 ་གི་སི་པོར་ཊི་མེན་ཤིབ་དེ་ཧ་གོ་བ་བྱས། ལགས་རེད། ད་རྩེད་མོ་རྩེ་བའི་སྐབས་སུ་ག་རེ་རྩེ་བ་སོ་སོའི་ལས་འགན་ག་རེ་ཡིན་མིན་འཁྱེར་སྟངས་ཅིག་རེད། ད་སྤྱོད་པ་ག་འདྲ་འཁྱེར་དགོས་མིན། འདི་གཞི་བཟུང་ང་ཚོ་སྒྲིག་གཞིའི་ཐོག་ལ་ང་ཚོ་ཡར་རྒྱས་ཞེ་པོ་བཏང་སྟེ་སྔོན་མ་རྩེད་གཞི་སྒྲིག་གཞིའི་ཐོག་ལ་ཡར་རྒྱས་མང་པོ་བྱས་ཏེ་དེ་རིང་སང་དེའི་རྩེད་མོ་རྩེ་སྟངས་དང་དེ་ཚོ་ཐོག་ལ་ཡར་རྒྱས་ཧང་སང་ཡ་ཆགས་བསྡད་ཤག་ལགས། བཟང་སྤྱོད་ཐོག་ནས་དཔེ་ཅིག་ཡོད་ན་རིལ་བ་ན་ཡར་ལངས་ཡ་ཡོད་པ། ཡང་ཅིག་མེད་ཚར་དུས་ཐོབ་ཤོར་དེ་ཡོང་གི་ཡོད་དེ་ཚར་བ་དང་ཚང་མ་ལ་ཕྱག་བཏང་བྱས་བཀྲ་ཤིས་བདེ་ལེགས་དང་ཚང་མ་ཕར་ཚུར་དེ་བྱེད་ཡ། དེ་ཚོ་ཐོག་དེ་བཟང་སྤྱོད་ཐོག་དེ་དཔེ་མ་སྲིད་ཡར་རྒྱས་འགྲོ་བསྡད་འདུག་ལགས། ད་ལྟ་ང་རང་གི་ཚོར་བ་ལ་དེ་འདྲ་ཤུགས་ཆེན་པོ་རེད་འདུག་ཨ་ནི་རྩེད་མོ་རྩེ་མཁན་ཡན་ཆད་ནས་ཚང་མ་དཔེ་ཚད་མཐོ་པོ། ད་ལྟ་ང་ཚོ་དཔེར་ན་གེམ་ཆེན་པོ་ང་ཚོའི་མེམ་བར་གྱི་ང་རང་ཚོ་བོད་ཀྱི་རྒྱལ་ཡོངས་ཀྱི་རྐང་རྩེད་ནང་ལོགས་ལ་བུ་བདམས་པ་འདི་ཚོ་ནང་ནས་བུ་ཤུགས་ཆེ་10་11་ཅིག་གང་ཟག་རྒྱ་གར་གྱི་ཀི་ལབ་ཆེ་ཁག་ནང་ལ་རྩེ་ཐུབ་མཁན་རྩེ་མྱོང་མཁན་འདི་འདྲའི་རྐྱང་རྐྱང་ཅིག་རེད་ལགས། དེ་ཡིས་ང་ཚོ་གི་རྐང་རྩེད་སྤོ་ལོའི་གི་ཁ་ས་རིམ་པ་དེ་ཚད་མཐོ་པོ་ཅིག་ཆགས་བསྡད། འདི་ནང་ལ་ང་ཚོ་གི་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་ཀི་ལབ་བུ་མོ་ཡིན་ན་ཀི་ལབ་20་ཙམ་གྲངས་ཅིག་ཡོད་རེད། བུ་ཡིན་ན་ཀི་ལབ་30་ཙམ་གྲངས་ཅིག་ང་ཚོ་སློབ་གྲྭ་ནང་ལོགས་ལ་ལོ་རེ་རེ་ལ་1300000་ང་ཚོ་གིས་མར་བཏང་བྱས་འགྲོ་སོང་བཏང་བྱས་བུ་མོ་དེ་ཚོ་ལ་སྦྱོང་བརྡར་བུ་དེ་ཚོ་ལ་སྦྱོང་བརྡར་བྱས། དེ་ནས་རྩེད་མོ་བརྒྱུད་རིམ་ཡར་ཡར་ལ་རིམ་པ་སླེབས་དུས་ཨ་ནི་ནེ་ཤ་ནལ་ནང་ལ་སླེབས་དུས་སྒང་ལ་དཔེ་སྤུ་གུ་མ་འདྲ་ཐོན་སླེབས་འདུག་སྔོན་མ་དེ་འདྲས་ཡོད་མ་རེད་བ། ད་ཕྱིས་སུ་ང་ཚོ་དེ་འདྲས་ཡོད་དུས་སྒང་ལ་རྩེད་མོ་ཇི་སེམས་ཀྱི་སི་ཊེན་ཌར་དེ་དཔེ་ཡར་ཞིག་ཚད་དེ་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་པ་སངས་རྡོ་རྗེ་ལགས་ཅིག་ད་ད་ལྟ་བར་དུ་རྣམ་པ་ཚོས་ཅིག་བོད་ཡུལ་གྱི་རྩེད་མོའི་གི་ཐོག་གོ་སྒྲིག་གནང་གི་ཡོད་རེད་ཡ། དེ་རྒྱལ་ཡུམ་ཆེན་པོ་ད་ལྟ་དེ་GCM་ནང་ལོགས་ཡང་ཅིག་བུ་མོའི་རུ་ཁག་ནང་ལོགས་འགྲན་བསྡུར་དེ་འདྲ་རྒྱག་ཡོད་རེད་པས། ལགས་འོང་། ད་ད་རིང་ང་ཚོ་དམིགས་བསལ་ད་འདི་ཐེངས་མ་དང་པོ་ཅིག་རེད། སྤྱིར་བཏང་ཡང་ནམ་རྒྱུན་ང་ཚོ་རྒྱལ་ཡུམ་ཆེན་པོ་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ང་ཚོ་གི་ཕའི་ནལ་ཌེ་ཉིན་མོ་དེ་ཕའི་ནལ་ཉིན་མོ་དེ་ལ་ང་ཚོ་གི་འདི་བྱེད་ཀྱི་ཡོད་རེད། བུ་མོ་གི་མེ་ཆི་ཅིག་ཨེག་ཛི་བི་ཤན་མེ་ཆི་ཅིག་བཞག་ཨ་ནི་བུ་གི་ག་ནས་འདི་རྩེ་གནང་གི་ཡོད་རེད། ནམ་རྒྱུན་ནང་ན་ཅིག་ཊིམ་ད་ཕྱི་ལོགས་ལ་ཉེ་འགྲམ་ག་བ་ཡིན་ན་འདི་འདྲ་ཅིག་སྐད་བཏང་བཞག་གོ། ད་ལོ་ཡིན་ན་ང་ཚོ་གི་ཕར་སི་ཊའིམ་བུ་མོའི་རྐང་རྩེད་སྤོ་ལོ་ང་ཚོ་བུ་གི་བོད་རྒྱལ་ཡོངས་ཀྱི་འདི་ནང་ལོགས་ལ་ཡོད་རེད། བུ་མོའི་རྐང་རྩེད་སྤོ་ལོ་ན་ནིང་ནས་ཡོད་རེད་དེ། ད་འདི་ལོ་ད་ལོ་སླར་གསོ་བྱས་ནས་ཡོད་དུས་སྒང་ལ་བུ་མོ་རྐང་རྩེད་སྤོ་ལོ་རྩེ་མཁན་ཡག་པོ་དེ་འདྲ་ཡོད། དེ་ཚོ་ཚང་མ་ང་ཚོ་ད་ལོ་མར་བེ་ལ་ཀུ་བེ་ལ་སྐད་བཏང་བྱས་འགྲོ་སོང་བཏང་དམིགས་བསལ་འགྲོ་སོང་བཏང་ནས་དེ་ལ་ཀར་ན་ཊ་ཀ་མངའ་སྡེ་གི་བུ་མོའི་རྐང་རྩེད་བར་ལ་ང་ཚོ་ད་ཕའི་ནལ་ཌེ་ཉིན་མོ་དེ་ལ་ང་ཚོ་འདུག་སེ་གི་གོ་སྒྲིག་ཞུས་ཡོད་ལགས། ཨོ། དེ་བྱས་དུས་ཨ་ནི་འདི་ཚར་བ་ན་བུ་མོ་འདི་ཚོ་ཡ་ཨ་ནི་ལྡེ་ར་ལྡུན་ལ་ཡང་ལྡེ་ར་ལྡུན་ཨོལ་ཨིན་ཌི་ཡ་གི་བུ་མོ་གི་རྐང་རྩེད་ཅིག་འགྲན་བསྡུར་ཡོད་རེད། འདི་ནང་ལོགས་ལ་ང་ཚོ་ཚོགས་ཞུགས་བྱས་ནས་ཏ་རིག་18་ལ་མེ་ཆི་ཅིག་ཡོད། ཏ་རིག་20་ལ་མེ་ཆི་ཅིག་ཡོད། ཨ་ནི་ཐོབ་པ་ཡིན་ན་22་ལ་ཕའི་ནལ་དེ་ཡོད། དེ་འདྲས་ཀྱི་ང་ཚོ་རིམ་པ་དེ་ཚོ་སླེབས་ཡོད་ལགས། ལགས་སོ་ལགས་སོ། ཨོ་ལགས་སོ། ད་རྣམ་པ་ཚོ་ལས་གཞི་དངོས་གནས་ཧང་སང་ཡས་ཀྱི་ཡག་པོ་འདུག་གནང་ཤག་ཨ་ནི་པ་སངས་རྡོ་རྗེ་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་ལགས། ཐའེ་ཝན་གྱིས་རྒྱ་ནག་གཞུང་གིས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ནན་སྐུལ་བྱེད་བཞིན་པའི་རྐྱེན་གྱིས། ཐའེ་ཝན་ནས་ཨ་ཧྥེ་རི་ཁའི་རྒྱལ་ཁབ་ལ་རོགས་རམ་བྱེད་ཐུབ་ཀྱི་མེད་པར་བློ་འཚབ་ཡོད་པ་བརྗོད་པའི་གནས་ཚུལ་དེ་གསན་གྱི་རེད། ལོ་ཁ་ཤས་སྔོན་ལ་ཐའེ་ཝན་དང་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ཁག་བར་ཕྱི་འབྲེལ་ཡག་འོང་བཞིན་ཡོད་རེད། ཐའེ་ཝན་གྱི་རྒྱལ་སྤྱིའི་མཉམ་ལས་དང་འཛུགས་སྐྲུན་ཁང་གི་སྤྱི་ཁྱབ་དྲུང་ཆེ་གཞོན་པ་པའེ་པོ་ལི་གིས་ཐའེ་ཝན་དང་ཕྱི་འབྲེལ་ཡག་མོ་ཡོད་ཟེར་མཁན་ཐའེ་ཝན་གཞུང་གི་ངོས་ནས་འབྲེལ་ཡོད་རྒྱལ་ཁབ་ཚོ་ལ་འཛུགས་སྐྲུན་དེ་རོགས་རམ་བཟོ་བར་རྒྱལ་ཁབ་ཚོ་ལ་ཕན་ཡག་མོ་བཏགས་ཐུབ་ཡོད་རེད་ཟེར་དུས་ལི་གིས། Previously, we have near about nine countries with Taiwan, for instance, Senegal, the Gambia, the Chad, Niger, དེ་སྔོན་ཡིན་ན་ཐའེ་ཝན་དང་ཕྱི་འབྲེལ་ཡོད་མཁན་རྒྱལ་ཁབ་དགུ་ཡོད། དཔེར་ན། སེ་ནེ་གལ། གམ་བི་ཡ། ཅཱད། ནའི་ཇར། ལི་བི་རི་ཡ། དབུས་ཨ་ཧྥེ་རི་ཁ་དང་སའོ་ཏོ་མེ་པྲིན་སི་པི་སོགས་མཉམ་པོ་ལོ་དྲུག་སྔོན་ལ་ཕྱི་འབྲེལ་ཡག་མོ་ཡོད། ད་རེས་ཡིན་ནའི་འབྲེལ་བ་ཡོད་དེ་ཡིན་ནའི་ད་རྒྱ་ནག་ལ་འགྱུར་ཡོད་རེད་ཟེར་བཞིན་ཡོད་རེད། ཐའེ་ཝན་གྱི་རྒྱལ་སྤྱིའི་མཉམ་ལས་དང་འཛུགས་སྐྲུན་ཁང་གི་སྤྱི་ཁྱབ་དྲུང་ཆེ་གཞོན་པ་པའེ་པོ་ལི་གིས་ཐའེ་ཝན་གྱིས་ཨ་ཧྥེ་རི་ཁ་ཁུལ་ལ་མ་རྩ་ཆེ་པོ་བཙུགས་ཟིན་ཡིན། ཡིན་ནའི་ད་འཇུ་ས་ལྟ་ས་མེད་པ་རེད་དེ། ད་ཨ་ཧྥེ་རི་ཁ་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་ཡོད་མཁན་རྒྱལ་ཁབ་གཉིས་མིན་ཚུལ་མེད། དེ་གཉིས་བུར་ཀི་ན་ཧྥ་སོ་དང་སའོ་ཟི་ལན་གཉིས་རེད་ཟེར་གི། ལི་གིས་ཐའེ་ཝན་གྱིས་ཕྱི་ལོ་1975་ལོ་ནས་སའོ་ཟི་ལན་ནང་ཞིང་ལས་དང་འབྲོག་ལས་ཐོན་སྐྱེད་ལ་རོགས་རམ་དང་དམིགས་བསལ་གྱི་སྦྱོང་བརྡར་དང་སྨན་དང་འཕྲོད་བསྟེན་རོགས་རམ་བཟོ་བར་ ཕན་ཡག་མོ་ཐོགས་བཞིན་ཡོད། བུར་ཁི་ན་ཧྥ་སོ་ནང་ཀའོ་གཙང་པོ་ནས་ཆུ་ཡུར་འཁྲུད་རྒྱུ་གི་འཛུགས་སྐྲུན་འཆར་གཞི་ཕྱི་ལོ་1967ལོ་ལ་འགོ་བཙུགས་པ་ཕྱི་ལོ་1973ལོ་ལ་བརྒྱབ་ཚར་ཟིན་རེད། འཛུགས་སྐྲུན་འཆར་གཞི་ཚར་བ་དང་བུར་ཁི་ན་ཧྥ་སོ་གིས་རྒྱ་ནག་སྡེ་བ་ཐའེ་ཝན་དང་འབྲེལ་བ་བྱས་ཟིན་རེད། ཡིན་ནའི་ཕྱི་ལོ་1994ལོ་ལ་བུར་ཁི་ན་ཧྥ་སོ་གིས་ཐའེ་ཝན་དང་ཕྱི་འབྲེལ་སླར་གསོ་བཟོ་ཟིན་ཡིན་པ་ཨ་རི་རླུང་འཕྲིན་ཁང་ལ་གནས་ཚུལ་བཤད་དུས་རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་མང་པོ་གི་རོགས་རམ་བཟོ་རྒྱུ་བཏོན་པ་ཟེར་བ་དེ་གིས་བུར་ཁི་ན་ཧྥ་སོ་གི་གཞུང་མིན་ཚུལ་མི་མང་བློ་ཐུབ་ཡོད་མ་རེད། མི་མང་གིས་ཐའེ་ཝན་བརྗེད་ཡོད་མ་རེད་ཟེར་དུས། Is it coming from the Burkina Faso people to think about the ཐའེ་ཝན་དང་ཕྱི་འབྲེལ་སླར་གསོ་བཟོ་རྒྱུ་དེ་བུར་ཁི་ན་ཧྥ་སོ་གི་མི་མང་ཚོས་གི་ཕྱི་ལོ་1967ལོ་ལ་ཀའོ་གཙང་པོ་ནས་ཞིང་ཆུ་འཁྲུད་རོགས་བཟོ་བ་ཞིང་ཆུ་འཁྲུད་ས་རྒྱབ་རོགས་ཟེར་བ་དེ་བརྗེད་ཡོད་མ་རེད། དེ་འདྲ་ཡིན་དུས་མི་མང་གི་གནོན་ཤུགས་འོག་གཞུང་གིས་ཐའེ་ཝན་དང་ཕྱི་འབྲེལ་སླར་གསོ་མ་བཟོ་ཀ་མེད་བྱུང་ཟིན་རེད། དེ་མི་མང་གི་ཤུགས་རྐྱེན་འོག་བྱུང་ཟིན་ཟིག་རེད་ཟེར་བཞིན་ཡོད་རེད། བུར་ཁི་ན་ཧྥ་སོ་དང་ཕྱི་འབྲེལ་སླར་གསོ་བཟོ་བ་ནས་ཞིང་ཆུ་འཁྲུད་རྒྱུ་གི་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་བཏང་ཡོད་རེད། ལས་ཀྱི་སྨན་ཞབས་དང་སྨན་པ་ཚོ་ལ་སྦྱོང་བརྡར་སྤྲད་བཞིན་ཡོད། སྦྲུམ་མ་དང་ཉུང་ཉུང་སྐྱེས་མ་ཐག་ཚོ་ལ་འཕྲོད་བསྟེན་ལྟ་རྟོག་འགན་སྲུང་བཟོ་བ་ནས་ཉུང་ཉུང་སྐྱེ་ས་ལ་ཨ་མ་མགོ་མ་ཐོན་པའི་གནས་ཚུལ་དང་ཉུང་ཉུང་མགོ་མ་ཐོན་པའི་གནས་ཚུལ་ཇེ་ཉུང་ཐུན་མོང་གཏོང་ཐུབ་ཡོད་ཟེར་འདུག། ཕྱི་ཟླ་4པའི་ཚེས་7ཉིན་ཕོར་མོ་ས་མཐུན་ཕྱོགས་ཀྱི་གླེང་བརྗོད་རྩོམ་སྒྲིག་ཞིག་གསལ་བསྒྲགས་བྱས་པའི་ཉིན་མོ་དེ་རང་ཉིན། རྒྱ་ནག་གཞུང་འཛིན་གོ་ལོ་བལ་ཊའིམ་གསར་ཁང་གིས་ཐའེ་ཝན་གྱི་བཅའ་ཁྲིམས་ལ་བསྒྱུར་བཅོས་གཏོང་སྲིད་པའི་བསམ་འཆར་དེར་པེ་ཅིང་བློ་འཚབ་ཆེ་བ་གསལ་བསྒྲགས་བྱས་པའི་གནས་ཚུལ་དེ་གསན་རོགས་གནང་། མི་ལོ་རྒན་པ་དང་སྤྱི་ཚོགས་ཀྱི་འགྲོ་སྟངས་དང་འབྲེལ་བ་མེད་པའི་མི་ཐོག་ཉུང་ཤས་ཤིག་ཡིན་པ་བྲིས་ཡོད་པ་དང་། ཐའེ་ཝན་ནང་ཡོད་པའི་པེ་ཅིང་གི་ཕྱོགས་གཏོགས་དྲ་གནས་ནང་། The National Taiwan ཚོགས་པས་དག་སྐྱེལ་བྱས་པར་གཞིགས་པའི་བསྒྱུར་བཅོས་དེ་ནི་རྨི་ལམ་དང་དངོས་ཡོད་དང་མ་མཐུན་པ། གོད་ཆག་ཆེ་བ། ཕོར་མོ་ས་ཟུང་འབྲེལ་དང་བསྒྱུར་བཅོས་གཏོང་སྟངས་ལ་བློ་གཏད་མེད་པའི་རྟགས་མཚན་ཡིན་པ་གསལ་ཡོད་པ་རེད། རྒྱ་མིའི་གསར་ཁང་གིས་གནས་ཚུལ་སྤེལ་བ་དེ་ནི་ཕོར་མོ་ས་ཟུང་འབྲེལ་དང་བཅའ་ཁྲིམས་ནང་བསྒྱུར་བཅོས་བཏང་ན་རྒྱ་ནག་དམར་ཤོག་ཚོགས་པས་ཐག་གཅོད་བྱེད་པར་བློ་འཚབ་དགོས་པར་གྱུར་བ་དང་། ཕོར་མོ་ས་ཟུང་འབྲེལ་ཚོགས་པའི་ཁོངས་སུ་ཐའེ་ཝན་ཕྱི་ནང་གཉིས་ཀའི་ཚོང་རིགས་ཁག་གི་འགོ་ཁྲིད་དང་། གཞུང་འབྲེལ་མིན་པའི་ཚོགས་པ། ཆབ་སྲིད་མཉམ་འབྲེལ་ཚོགས་པ། རྒྱ་མཚོའི་ཕ་རོལ་གྱི་འཛམ་གླིང་ནང་ཐའེ་ཝན་ལ་ཞི་མཐུན་གྱི་སྒྲིག་འཛུགས་ལྡན་པའི་རྒྱལ་ཡོངས་སྤྱི་མཐུན་འཛུགས་རྒྱུར་ལས་འགུལ་སྤེལ་མཁན་གཞིས་བྱེས་དང་། ཕོར་མོ་ས་ཟུང་འབྲེལ་ཚོགས་པས་ཕྱི་ལོའི་ཟླ་བ་4པར་ཐའེ་ཝན་ནང་དངོས་སུ་བཅའ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུར་མང་མོས་འོས་བསྡུ་བྱེད་རྒྱུར་གྲ་སྒྲིག་གི་ཡོད་པ་རེད། རྒྱ་ནག་གཞུང་འཛིན་གྱི་གོ་ལོ་བལ་ཊའིམ་གསར་ཁང་དང་འདྲ་བ་ཚོས་འཛམ་གླིང་ཡོངས་སུ་ཐའེ་ཝན་གྱི་རང་བཙན་ཡོང་ཐབས་བྱེད་པ་དེ་ནི་གཟི་ཚད་ཟད་པ་དང་འདྲ་བ་འཁྲུལ་སྣང་ཡིན་པ་གསལ་པོ་བཟོ་ཐབས་བྱེད་པ་ཡིན་ཞིང་། འཛམ་གླིང་གི་གནས་ཚུལ་དང་གསར་འགོད་པའི་དམིགས་ཡུལ་གསལ་པོ་མཐོང་ཐུབ་པ་ཚོས་ཐའེ་ཝན་དམར་པོའི་རིང་ལུགས་པ་རྒྱ་ནག་གི་ཁོངས་གཏོགས་ཡིན་པ་ངོས་འཛིན་པར་འཁྲུལ་སྣང་དང་བདེན་པ་མིན་པ་རྟོགས་ཐུབ་ན་ཡང་། འཛམ་གླིང་ཡོངས་ནས་ཐའེ་ཝན་གྱི་དངོས་ཡོད་ལོ་རྒྱུས་དྲན་གསོ་དགོས་པ་དང་། མི་འབོར་མང་བའི་རྒྱལ་ཁབ་ནང་སྡོད་མཁན་ཚོས་པེ་ཅིན་གྱིས་སྤུན་རྒན་པ་ཞིག་དང་འདྲ་བའི་རྟོག་ཞིབ་བྱེད་པ་ཤེས་མཁན་ཧ་ཅང་དཀོན་པོ་ཡོད་པ་རེད། ཐའེ་ཝན་གྱི་བཅའ་ཁྲིམས་ནང་དུས་ཚོད་ཡོལ་བའམ་ཟླ་རྙིང་པའི་རིགས་ལ་བཟོ་བཅོས་བྱེད་པ་ལས་ཐའེ་ཝན་གྱི་རང་བཙན་སྐོར་བགྲོ་གླེང་བྱེད་པ་མེད་པ་དང་། ཕོར་མོ་ས་ཟུང་འབྲེལ་ཚོགས་པས་དངོས་ཡོད་དང་མཐུན་པའི་མིང་ལེགས་བཅོས་བྱེད་པ་ལས་ས་ཁྲ་གསར་པའམ་ཡང་ན་འཁྲུལ་སྣང་གི་རིགས་ལག་ལེན་བསྟར་འཆར་མེད་པ་རེད། རང་བཙན་འདོད་པའི་ཕོར་མོ་ས་བརྙན་འཕྲིན་ཁང་གི་འགོ་འཛིན་ཁྱོ་ཕིང་ཧོང་གིས་ཚོགས་མི་150དང་ཕྱི་ལོ་2013ལོར་ལྐོག་ཟ་དང་གཞན་གྱི་རྒྱུ་དངོས་ཧམ་ཟས་བྱས་པར་ལོ་20བཙོན་འཇུག་ཉེས་ཆད་ཕོག་ཀྱང་། ཕྱི་ལོ་2015ལོར་བཙོན་ཁང་ནས་གུ་ཡངས་ཐོབ་པའི་ཐའེ་ཝན་གྱི་འགོ་ཁྲིད་ཟུར་པ་ཧྲེན་ཤུ་ཕིང་སོགས་ཡོད་པ་དང་། རྒྱ་ནག་སྐམ་སའི་མཁས་པ་དང་ཐའེ་ཝན་གྱི་རྩོམ་སྒྲིག་པ་ཚོས་ཐའེ་ཝན་རང་བཙན་སྒྲུབ་རྒྱུར་ཡིད་ཆེས་མེད་པ་བཤད་ཀྱི་ཡོད་པ་རེད། ཐའེ་ཝན་ལ་ཡོད་པའི་CTགསར་ཁང་གིས་སྤྱི་ཟླ་3པའི་ཚེས་1ཉིན་རྩོམ་སྒྲིག་ཞིག་སྤེལ་བའི་ནང་། མཐུན་ཕྱོགས་པས་ཕོར་མོ་ས་འབོད་པ་དེ་ནི་ སྐྱིད་སྣང་ལྡན་པའི་གླིང་ཕྲན་ཟེར་བ་དང་། རང་བཙན་གྱི་མང་མོས་བྱས་པ་ཡིན་ན་གླིང་ཕྲན་ལ་གོད་ཆག་ཆེ་བ་ལས་མེད་པར་བྲིས་པ་དང་། རྒྱ་ནག་གི་སྤྱི་ཚོགས་ཚན་རིག་ཁང་གི་ཐའེ་ཝན་གློག་བརྙན་ལ་མཁས་པ་ཇིན་ཡི་གིས་ཧྥོར་མོ་ས་ཟུང་འབྲེལ་ཚོགས་པས་ཚའེ་ཡིང་ཝེན་གཞུང་ལ་མཚོ་བར་གྱི་འཐབ་ཇུས་འཛིན་སྟངས་ཐོག་གནོན་ཤུགས་འདོན་ཐབས་ཡིན་པ་དང་། དམངས་གཙོ་ཡར་རྒྱས་ཚོགས་པས་ཐའེ་ཝན་ལ་རང་བཙན་ཐོབ་ཐབས་བྱེད་རྒྱུ་དཀའ་བའི་ཐོག་ཚོགས་པ་ཆུང་ངུ་ཡིན་པ་བཤད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཞིག་གིས་མེན་མར་གཞུང་ནས་སྐྱབས་བཅོལ་དུ་ཕྱིན་པའི་རོ་ཧིན་གྱ་ཁ་ཆེ་བ་རྣམས་ཕྱིར་ལོག་རྒྱུར་གྲ་སྒྲིག་མེད་པར་གསུངས་པའི་གནས་ཚུལ་དེ་གསན་གྱི་རེད། འདས་པའི་ཟླ་ཤས་རིང་མཱན་མཱར་སྲིད་གཞུང་གིས་རྒྱལ་ནང་ཡོད་པ་ཁ་ཆེའི་མི་རིགས་རྣམས་རྩ་མེད་བཟོ་གི་ཡོད་པའི་སྐོར་གནས་ཚུལ་མང་པོ་ཞིག་ཐོན་པའི་རྗེས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྤྱོད་དགེ་བའི་བདེ་རྩ་ལྷན་ཁང་གི་དྲུང་ཆེ་ཕྱག་རོགས་ལྕམ་ཨུར་སུ་ལ་མུ་ལར་ཞུ་བ་དེས། མཱན་མཱར་ནང་ཆེད་མངགས་སྐྱབས་བཅོལ་བ་དེ་དག་གི་གནས་སྟངས་གཟིགས་ཞིབ་སླད་ཆེད་ཕེབས་གནང་ཡོད་པ་རེད། ཁོང་གིས་འབར་མའི་ནང་ཉིན་དྲུག་རིང་གཟིགས་སྐོར་གནང་བའི་རྗེས་སུ་གསར་འགོད་པ་ཚོར་བཀའ་མོལ་གནང་བའི་ནང་། ངོས་ནས་མིག་མཐོང་བྱུང་བ་ཁག་དང་གོ་ཐོས་བྱུང་བ་ཁག་ལ་གཞིགས་ན། རོ་ཧིན་ཇ་ཁ་ཆེའི་མི་རིགས་སྐྱབས་བཅོལ་བ་ཚོར་འཕྲོད་བསྟེན་དང་བདེ་འཇགས་སྲུང་སྐྱོབ་ཀྱི་ཆ་རྐྱེན་འཐུས་ཚང་ཞིག་མེད་པའི་ཆ་ནས་སྐབས་གཅིག་རིང་ཚུར་ལེན་བྱ་རྒྱུར་གྲ་སྒྲིག་ཨང་གསར་མེད་པའི་ཚོར་སྣང་ཞིག་བྱུང་ཞེས་གསུངས་ཡོད་པ་རེད། གོང་ཞུས་བཀའ་མོལ་དེའི་ཐོག་མཱན་མཱར་སྲིད་གཞུང་གི་མགྲིན་ཚབ་པས་ད་ལྟའི་ཆར་ལན་འདེབས་གང་ཡང་བྱས་མེད་པ་རེད། མཱན་མཱར་སྲིད་གཞུང་གིས་ཁ་སྔོན་སྤྱི་ཟླ་11པའི་ནང་བང་ལ་དེཤ་དང་མཉམ་དུ་གྲོས་སྒྲིག་ཞིག་བཞག་ཡོད་པ་དེའི་ནང་། སྐྱབས་བཅོལ་བ་རྣམས་བདེ་བླག་ངང་འོས་ཤིང་འཚམ་པའི་ཐོག་ནས་ལེན་རྒྱུའི་ཁས་ལེན་ཞིག་བྱས་ཡོད་པ་རེད། གྲོས་སྒྲིག་གཞིར་བཟུང་བྱས་ན་འབར་མའི་སྲིད་གཞུང་གིས་ཁ་ཆེའི་མི་རིགས་སྐྱབས་བཅོལ་དུ་སོང་བ་བརྒྱ་སྐོར་འགའ་ཤས་ཤིག་གང་མགྱོགས་ལེན་རྒྱུའི་གྲ་སྒྲིག་ཡོད་པའི་སྐོར་དང་། དེ་རྩིས་ཀྱིས་སྐྱབས་བཅོལ་བའི་རུ་ཁག་དང་པོ་དེ་གང་མགྱོགས་ལེན་རྒྱུ་ཡིན་ཞེས་ཁ་སྔོན་སྤྱི་ཟླ་3པའི་ནང་གསལ་སྟོན་བྱས་ཡོད་པ་རེད། ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་དེར་མཱན་མཱར་ནང་ཁ་ཆེའི་མི་རིགས་མང་པོ་གནས་སྡོད་བྱེད་ཡུལ་ར་ཁི་ནི་མངའ་སྡེའི་ནང་དུ་ཕེབས་རྒྱུའི་གོ་སྐབས་བྱུང་ཡོད་པ་མ་ཚད། དྲག་པོའི་དཔུང་དམག་གི་སྟངས་འཛིན་ཤུགས་ཆེ་ཡོད་པ་གཞུང་གི་བདེ་འཇགས་ལས་ཁང་དང་ས་མཚམས་ས་ཁུལ་དང་འབྲེལ་ཡོད་དཔོན་རིགས་ཁག་དང་། དེ་བཞིན་མཱན་མཱར་གྱི་དབུ་ཁྲིད་ལྕམ་ཨང་སང་སུ་ཅི་དང་མཇལ་འཕྲད་བཀའ་མོལ་ཞུ་རྒྱུའི་གོ་སྐབས་ཡང་བྱུང་ཡོད་པ་རེད། མཱན་མཱར་ཡུལ་གྱི་གྲོང་ཁྱེར་ཆེ་ཤོས་ཡང་ཀོན་ནང་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པས་རྒྱལ་ཚོགས་ཀྱི་སྐུ་ཚབ་ལྕམ་མུ་ལ་ལ་ཁུལ་དེའི་གནས་སྟངས་ཐོག་གཟིགས་ཚུལ་ག་རེ་བྱུང་ཡོད་མེད་ཐོག་བཅར་འདྲི་ཞུས་པའི་ལན་དུ། ཁོང་གིས་མཱན་མཱར་གྱི་དཔོན་རིགས་ཚོར་དྲག་ཟིང་དོན་རྐྱེན་ཁག་མཚམས་འཇོག་བྱས་ཏེ། བང་ལ་དེ་ཤི་ཡུལ་གྱི་ཀོག་སི་བྷ་ཛར་ཟེར་བ་སྐྱབས་བཅོལ་བ་མང་པོ་གནས་སྡོད་བྱེད་ཡུལ་དེ་ནས་ཁ་ཆེའི་མི་རིགས་སྐྱབས་བཅོལ་དུ་འབྱོར་བ་རྣམས་ལེན་ཐུབ་རྒྱུའི་གྲ་སྒྲིག་ཆ་ཚང་ཞིག་ཟིན་པའི་སྐབས་སུ། གྲོས་མཐུན་གཞིར་བཟུང་ཐོག་ལུགས་དང་མཐུན་པ་དང་འོས་ཤིང་འཚམ་པའི་སྒོ་ནས་རང་དབང་ལྡན་པའི་ཐོག་ཕྱིར་ལོག་བྱེད་དུ་འཇུག་རྒྱུ་མ་གཏོགས་བཙན་པ་དབང་ཡོད་རིགས་བྱ་མི་རུང་བའི་སྐོར་ནན་སྐུལ་ཞུས་པ་ཡིན་ཞེས་གསུངས་ཡོད་འདུག་མཱན་མཱར་སྲིད་གཞུང་གིས་ཁ་ཆེའི་མི་རིགས་སྐྱབས་བཅོལ་བ་རྣམས་སྐབས་གཅིག་སྡོད་སྒར་ཁག་གི་ནང་བཞག་པའི་རྗེས་སུ་མཐར་རང་གནས་སུ་ཕྱིར་ལོག་བྱེད་དུ་འཇུག་གི་ཡོད་མེད་ཐོག་བཀའ་འདྲི་ཞུས་པའི་སྐབས་སུ། ལྕམ་མུ་ལར་གྱིས་གནད་དོན་དེའི་ཐོག་ངོས་ལ་ཡང་སེམས་འཚབ་ཆེན་པོ་ཡོང་གི་འདུག་ཞེས་དང་། ཁ་ཆེའི་མི་རིགས་དེ་དག་སྡོད་ཡུལ་གྲོང་གསེབ་མང་པོ་ཞིག་ས་གཤོང་འཕྲུལ་འཁོར་བཏང་བ་དང་མེ་བརྒྱབ་ནས་རྩ་གཏོར་བཏང་བ་ཁག་མིག་མཐོང་བྱུང་ཞེས་དང་། ཡིན་ནའི་སྡོད་སྒར་དེ་དག་བསྐྱར་གསོ་བྱས་ནས་རོ་ཧིན་ཇ་ཁ་ཆེའི་མི་རིགས་དེ་དག་བསྐྱར་དུ་རང་གནས་སུ་གཏོང་རྒྱུའི་གྲ་སྒྲིག་ཡོད་མེད་སྐོར་ད་ལྟའི་ཆར་གོ་ཐོས་མ་བྱུང་ཞེས་གསུངས་ཡོད་འདུག་མཱན་མཱར་ཡུལ་གྱི་དཔོན་རིགས་ཚོས་མ་འོངས་པར་སྐྱབས་བཅོལ་བ་དེ་དག་ལ་གཞིས་ཆགས་གསར་རྒྱག་བྱེད་རྒྱུའི་དམིགས་ཡུལ་ཐོག་ནས་གོང་ཞུས་གྲོང་གསེབ་ས་ཁུལ་དེ་དག་གསར་གཤོང་བྱས་པ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གང་ལྟར་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དེ་ཡིས་མཱན་མཱར་ནང་གཟིགས་སྐོར་གནང་བའི་སྐབས་སུ་ཁ་ཆེ་སྐྱབས་བཅོལ་བ་དེ་དག་གང་མགྱོགས་གྲོས་མཐུན་གཞིར་བཟུང་ཚུར་ལེན་དགོས་རྒྱུ་དང་། ཁོ་ཚོ་གནས་སྡོད་བྱེད་ཡུལ་ཁག་ལ་མི་སྤྱོད་དགེ་བའི་རོགས་རམ་ཚོགས་པ་ཁག་འགྲོ་སྐྱོད་ཆོག་རྒྱུའི་སྐོར་ལ་ཡང་ནན་བརྗོད་གནང་བ་ཡིན་ཞེས་གསུངས་ཡོད་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐྱབས་འགྲོའི་བསླབ་བྱའི་སྐོར་འགྲེལ་བཤད་གནང་བ་ཞིག་གསན་རོགས་གནང་། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་རྣམས་ཀྱིས་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ལྟར། དེའི་གོང་དུ་སྐྱབས་འགྲོའི་ཕན་ཡོན་དང་སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། སྐྱོབ་ཚུལ། སྐྱོབ་སྟངས་སོགས་ཀྱི་ཐད་ལ་འགྲེལ་བཤད་གནང་བའི་དུམ་བུ་གཅིག་རྒྱང་སྲིང་ཞུས་ཟིན་པ་ཡིན། ད་རེས་དེའི་འཕྲོས་སྐྱབས་ཡུལ་གསུམ་ནི་སངས་རྒྱས་དང་ཆོས་དགེ་འདུན་བཅས་ཡིན་པ་དང་། ཐོག་མར་སངས་རྒྱས་དཀོན་མཆོག་གི་ཡོན་ཏན་གང་དང་གང་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་སྐྱབས་ཡུལ་གསུམ་དེ་ག་རེ་རེད་ཟེར་དུས་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་རེད་ཟེར་ནས་དེ་བྱས། ད་སངས་རྒྱས་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ཡོང་དུས་ད་སངས་རྒྱས་ལ་ཡང་སྐུའི་ཡོན་ཏན། སངས་རྒྱས་ལ་ཡང་གསུང་གི་ཡོན་ཏན། སངས་རྒྱས་ལ་ཡང་ཐུགས་ཀྱི་ཡོན་ཏན་ཡོད་རེད། འོ་ན་ཐུགས་ཀྱི་ཡོན་ཏན་དེ་ལ་ཡང་ག་རེ་ཡོད་རེད་ཟེར་ཡོང་དུས་ཨ་ནི་ཐུགས་མཁྱེན་པའི་ཡོན་ཏན། ཨ་ནི་ཐུགས་བརྩེ་བའི་ཡོན་ཏན། མཁྱེན་བརྩེ་གཉིས་ཡོད་པ་ཡིན་ཙང་མཁྱེན་པ་དང་བརྩེ་བ་གཉིས་ལ་བརྟེན་ནས་ཨ་ནི་གཞན་དོན་སྒྲུབ་པའི་འཕྲིན་ལས་ཀྱི་ཡོན་ཏན། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་སྐྱབས་ཡུལ་སངས་རྒྱས་གཅིག་པོ་གཅིག་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ད་དུང་པའི་ཅིག་གི་ག་ཚོད་རེད། དཔེ་ཆའི་སྒང་ནས་མར་ཞུས་ཅིག་རྒྱབ་རྟེན་དང་བྱས་ནས་ཞུས་པ་ཡིན་ན། དཔེར་ན་སངས་རྒྱས་དཀོན་མཆོག་འདྲ་བོ་ཆ་བཞག་ན་འདུས་མ་བྱས་སུ་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས་ནས། འདུས་མ་བྱས་སུ་ཡོན་ཏན་བརྒྱད་ཡོད་རེད་སངས་རྒྱས་དཀོན་མཆོག་ལ། དེ་ནས་དེའི་གཞུག་དེ་ལ་ཆོས་དཀོན་མཆོག་འདྲ་བོ་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་གྲངས་ལྡན་པ་ཆོས་དཀོན་མཆོག་གི་མཚན་ཉིད་ཟེར་ཡོང་དུས་ཡོན་ཏན་བརྒྱད་ངོ་སྤྲོད་གནང་གི་ཡོད་རེད། དེ་ནང་བཞིན་གྱི་དགེ་འདུན་དཀོན་མཆོག་འདྲ་བོ་ལ་ཡང་ཆ་བཞག་པ་ཡིན་ན། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་འཕགས་པའི་གང་ཟག་ཟེར་ལབ་ཀྱི་ཡོད་ཙང་རིག་གྲོལ་གྱི་ཡོན་ཏན་བརྒྱད་ལྡན་ཡོད་རེད་དགེ་འདུན་དཀོན་མཆོག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་དཀོན་མཆོག་ལ་ཡང་ཨ་ནི་ཡོན་ཏན་དེ་གས་ཡོད་རེད། ཆོས་དཀོན་མཆོག་ལ་ཡོན་ཏན་དགེ་འདུན་དཀོན་མཆོག་ལ་ཡོན་ཏན་དེ་གས་དེ་ཕར་ཆ་ཚང་ནས་བཤད་ན་ཨ་ནི་དཀོན་མཆོག་གསུམ་གྱི་ཨ་ནི་ཁྱད་པར་དང་དཀོན་མཆོག་གསུམ་གྱི་ཡོན་ཏན་ག་འདྲ་ག་འདྲ་ཡོད་མེད་ཀྱི་ཨ་ནི་ངོ་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་འདི་སྐྱབས་ཡུལ་ངོས་འཛིན་སྐབས་ལ་འདི་གལ་ཆེན་པོ་གཅིག་རེད། ད་ད་ནི་དུས་ཚོད་མི་འདུག་མ་གཏོགས་དུས་ཚོད་ཡོད་ན་ཞུ་ཆོག་རོགས་ཨ་ལེ་འདི་བྱས། ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། འདི་བྱས་ཨ་ནི་ནང་པ་སངས་རྒྱས་པའི་ལུགས་ལ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་ཡུལ་ལ་ཡ་བཞག་ཡག་དེ་རྒྱུ་མཚན་འདུག་བསམ་བཏང་ས་ཅིག་འདུག་དཔེ་ཡི་ཐོག་ནས་བསམ་བཏང་ན་འདུག་ཡིན་ན་ཡང་དེ་ཚོ་སྤྲད་དེ་ང་ཚོ་སྐྱབས་ཐུབ་ཀྱི་རེད་པས་ཟེར་ད་དྲི་བ་འདི་རེད་ད། སྐྱབས་ཡུལ་དཀོན་མཆོག་གསུམ་འདི་ཡིས་ང་ཚོ་སྐྱབས་ཐུབ་ཀྱི་རེད་པས། ཨོ་དེ་རེད། སྐྱབས་ཐུབ་ཀྱི་ཡོད་ན་ག་འདྲས་སྐྱབས་ཀྱི་རེད་ཟེར་དེ་རེད། དེ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ཡ་སྐྱབས་ཐུབ་ཀྱི་རེད་པས་ཟེར་དེ་ལ་སྐྱབས་ཐུབ་ཀྱི་ཡོད་པའི་རྒྱུ་མཚན་རྣམ་འགྲེལ་དང་དབུ་མ་དང་དབུ་ཚད་སེང་གེ་འཇིགས་མེད་སྒང་ནས་བལྟས་པ་ཡིན་ན་ཞེ་པོ་ཅིག་གི་འགྲེལ་བཤད་དཔེ་ཞིབ་ཕྲ་རྒྱག་ཡ་ཡོད་རེད། ཡིན་ན་ཡང་མདོར་བསྡུས་པ་དེ་ལམ་རིམ་ཆེན་མོ་ནང་ལ་ཡོད་པ་དེ་ཡག་པོ་ཡོད་རེད། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་ཐུབ་ཀྱི་རེད་པས་ལབ་ན་སྐྱབས་ཐུབ་ཀྱི་རེད། ག་ཟེར་ན་སངས་རྒྱས་དཀོན་མཆོག་དེ་ཡིས་ང་རང་ཚོ་གི་སྐྱབས་གནས་ལ་བརྩིས་ན་ཁོ་རང་སྐྱབས་གནས་ལ་བརྩིས་ཆོག་ཡག་གི་སྐྱབས་སུ་འོས་པའི་རྒྱུ་མཚན་ཡོད་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོས་པའི་རྒྱུ་མཚན་བཞི་ཡོད་པ་དེ་དག་ནི། སངས་རྒྱས་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ་དང་། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཀུན་ལ་སྙིང་རྗེ་ཆེན་པོའི་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་བཅས་ལ་བརྟེན་ནས་སངས་རྒྱས་ལ་སྐྱབས་སུ་འགྲོ་འོས་པ་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། རྒྱུ་མཚན་ག་རེ་ཡོད་རེད་ལབ་པས་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་བཞི་གསུངས་རེད། རྒྱུ་མཚན་བཞི་གི་ནང་ལ་ཡ་རྒྱུ་མཚན་དང་པོ་དེ་ལ་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་ཟེར་བ་རེད་ད། སྤྱིར་སངས་རྒྱས་ཁོ་རང་ངོས་ནས་ཨ་ནི་བས་ཅིག་སྤངས་རྟོགས་མཐར་ཕྱིན་པ་དང་སྒྲིབ་པ་གཉིས་ཆ་ཚང་སྤངས་ཚར་བ་ཡིན་པ་ཡིན་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ཙང་ང་ཚོ་ད་ལྟ་འཇིགས་པ་ཡོད་མཁན། ལས་དང་ཉོན་མོངས་པའི་གཞན་དབང་ཅན་དེ་འདྲའི་གི་གནས་སྐབས་འདི་འདྲ་ཡིན་མཁན་གཅིག་ལ་ཨ་ནི་འཇིགས་པ་ཐམས་ཅད་ལས་གྲོལ་ཟིན་མཁན་གཅིག་གིས་གྲོལ་ཟིན་པའི་སངས་རྒྱས་དེ་ཡིས་ཏན་ཏན་སྐྱབས་ཐུབ་རེད། རྒྱུ་མཚན་གཅིག་རེད། ད་ཡང་དོགས་པ་ཡོང་ཆོག་རེད་བ། ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཨ་ནི་ཅིག་གིས་ང་ཚོ་ཅི་ལྟར་སྐྱབས་རོགས་བྱེད་ཨ་ཡོང་ན། དཔེར་ན་ང་རང་ཚོ་ཅིག་ག་ཚོད་རེད། ཅིག་དཔེར་ན་ཆ་བཞག་པ་ཡིན་ན་འདི་འདྲ་ཡོད་རེད། ད་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཁོ་རང་གིས་ང་ཚོ་ལ་ཡ་སྐྱབས་པ་ལ་སྐྱབས་ཐུབ་ཡག་གི་ཐབས་ལམ་ཅིག་དགོས་རེད། ཁོ་རང་ཐར་ཚར་ཡིན་ན་ཡང་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཁོ་རང་གིས་ཤེས་ཀྱི་མེད་ན་ཡང་ལྷག་བསྡད་ཀྱི་རེད་བ། ཨོ་དེ་འདྲས་ལབ་ཡིན་ན་ད་དེ་ལ་ཡང་ང་ཚོ་ལ་ཡ་ཏན་ཏན་ཁོ་རང་གིས་སྐྱབས་ཐུབ་པས་མ་ཟད་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཁོ་རང་གིས་ཤེས་ཀྱི་རེད་ཟེར་ནས་གསུང་ཡག་དེ་ལ་རྒྱུ་མཚན་གཉིས་པ་དྲངས་ཡིན་པ་རེད། རྒྱུ་མཚན་གཉིས་པ་ག་རེ་ཟེར་ན་རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་ཟེར་དེ་རེད་ད། གཉིས་པ་དེ་དེ་རེད། ད་ད་དུང་འདི་སྒང་ལ་ཨོ་ སངས་རྒྱས་དཀོན་མཆོག་ཁོ་རང་རང་འཇིགས་པ་ཐམས་ཅད་ལས་སྒྲོལ་བ་རེད། ང་ཚོ་ལ་ཡ་ཨ་ནི་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྐྱབས་འགྲོ་བྱེད་ཨ་ཡོང་ན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ང་རང་ཚོ་དགེ་རྒན་འགའ་ཤས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་སློབ་སྦྱོང་ག་འདྲ་ཞིག་སྤྲད་དགོས་ཡོད་མེད་ཀྱི་ཐབས་ལམ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་པའི་བསམ་བློ་གཏོང་སྟངས་ཟེར་ན་ཡང་འདྲ། དེ་འདྲས་ཅིག་ད་ཡག་པོ་མེད་པའི་རྐྱེན་གྱིས་སེར་སྣ་བྱས་ནས་ང་ཚོ་ལ་ཡ་ཨ་ནི་སློབ་སྦྱོང་མ་བསླབ་པ་དེ་འདྲས་ཡོང་གི་འདུག་བ། དགེ་རྒན་འགའ་ཤས། དེ་ནང་བཞིན་སངས་རྒྱས་དཀོན་མཆོག་དེ་འདྲ་བྱས་མི་ཡོང་ངས་ཟེར་ན་དེ་འདྲས་མ་རེད་ད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་བརྩེ་བ་ཡོད་རེད། བརྩེ་བ་ཡོད་ན་ང་ཚོ་ལ་རོགས་བྱེད་ཀྱི་རེད། དཔེར་ན་འཇིག་རྟེན་གྱི་དཔེ་ལ་ཡ་ཕ་མ་བཟང་པོ་ཅིག་རང་གི་སྤུ་གུ་ལ་ཡ་བརྩེ་བ་ཡོད་ན་ཨ་ནི་ཕ་མ་བཟང་པོ་དེ་གི་སྤུ་གུ་ལ་ཡ་སློབ་སྦྱོང་ཡག་པོ་ཆགས་ཡག་གི་ཐབས་ལམ་ག་རེ་ཡིན་ནའི་འབད་བརྩོན་བསྟེན་ནས་ཤུགས་སྐྱོན་གྱི་རེད་པ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བརྩེ་བ་ཡོད་ཙང་གནང་གི་རེད་ཟེར་ཡ་དེ་ལ་རྒྱུ་མཚན་གསུམ་པ་ཡིན་པ་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ། དེ་རེད་ད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ་ཟེར་དུས་ང་རང་ཚོ་ཚང་མ་ལ། ཕྱི་པ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། ཨ་ནི་གཅིག་གི་ག་རེ་ཟེར་རེད་ད། སྐྱ་སེར་ཕོ་མོ་ག་རེ་ཡིན་ནའི་འདྲ། མི་རིགས་ག་འདྲ་ཡིན་ནའི་འདྲ། གང་ལྟར་ང་རང་ཚོ་འགྲོ་བ་རིགས་དྲུག་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཡོད་པའི་སེམས་ཅན་འདི་སྐད་ཅིག་ཚང་མ་ཀུན་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཉེ་རིང་མེད་པ་བྱས་ནས་ཡོད་རེད། ཉེ་རིང་མེད་པ་ཡོད་སྟངས་ག་རེ། སྐྱེ་བ་འབུམ་ཕྲག་མང་པོའི་སྔ་རོལ་ནས་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་མཐར་ཕྱིན་པ་ཡིན་པ་རེད། རྣམ་འགྲེལ་ནང་ལ་སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ད་བརྩེ་བ་ནི་མཐར་ཕྱིན་པ་ཅིག་ཡོད་རེད་ཟེར། ད་ཡང་འདི་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། ད་ང་རང་ཚོ་ལ་བརྩེ་བ་མཐར་ཕྱིན་པ་ཡོད་ད་ཡོད་རེད་དེ། ཁོ་རང་ཚོ་ཡོད་དེ། ཡིན་ན་ཡང་ཁོ་རང་ལ་ཡང་འབུལ་བ་ཕུལ་བ་ཡིན་ན་རོགས་བྱེད། འབུལ་བ་མ་ཕུལ་བ་ཡིན་ན་རོགས་མ་བྱེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ་ཟེར་ན་དེ་ཡོང་གི་མ་རེད། འཇིག་རྟེན་གྱི་འགྲོ་སྟངས་དང་ཁ་འཇིག་རྟེན་ནང་ལ་དེ་འདྲ་མང་པོ་ཡོང་བ་ནང་བཞིན་མ་རེད་ད། དེ་ལ་ཡང་རྒྱུ་མཚན་བཞི་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕན་བཏགས་མཁན་ཡིན་ན་ཡང་འདྲ། ཕན་མ་བཏགས་མཁན་ཡིན་ན་ཡང་འདྲ། ཕན་བཏགས་མཁན་རེད་ཟེར་ནས་རོགས་པ་བྱེད་ཡ། ཕན་བཏགས་མཁན་མ་རེད་ཟེར་ནས་བླུགས་བཞག་ཡ་དེ་འདྲ་བྱེད་ཀྱི་མ་རེད། ཕན་བཏགས་མཁན་མ་བཏགས་མཁན་ཐམས་ཅད་ལ་ཨ་ནི་ཉེ་རིང་མེད་པའི་ཐོག་ནས་རོགས་པ་བྱེད་ཀྱི་རེད་གསུངས་རེད། འོ་ད་དེ་རྒྱུ་མཚན་བཞི་དེ་ཧ་ལས་ཞིག་འདུག་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། འོ་ད་དེའི་སྒང་ནས་བསམ་བློ་བཏང་དུས་འོ་ད་སངས་རྒྱས་དཀོན་མཆོག་ལ་ཡ་ཨ་ནི་སྐྱབས་སུ་འགྲོ་འོས་པ་རེད། དེའི་ཚུལ་ནས་ཨ་ནི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་འོས་པ་རེད་བྱས་ནས་འོ་ད་འདུག་བྱས་ནས་ཨ་ནི་བསམ་བློ་བཏང་ཡ་ཅིག་གསུངས་ཡིན་པ་རེད། རེད་བ། འོ་ད་དེ་རེད། དེ་ཚོ་འདི་གིས་སྐྱབས་སུ་འགྲོ་འོས་པ། ང་ཚོ་བསམ་བློ་འདི་འདྲ་འཁོར་གྱི་རེད་བ། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་གྱི་འདུག་ག་རེ་བྱས་ནས་འགྲོ་དགོས་རེད། ད་ཁོང་ཚོས་སྐྱབས་ཐུབ་ཨ་ཡོད་ན། སྐྱབས་ཐུབ་ཡ་གི་ཅིག་ནུས་པ་འདྲ་ཨ་ཡོད་ན། འདི་འདྲས་རྣམ་རྟོག་འདི་འདྲ་སྐྱེ་སྲིད་ཀྱི་རེད་བ། ད་དེ་བསམ་བློ་བཏང་ན་ནི་རྩ་བ་ཉིད་ནས་ད་སྐྱེ་ཡ་མེད་ཡིན་པ་རེད། དེ་བཞིན་སྐྱབས་གནས་དཀོན་མཆོག་གསུམ་གྱིས་ང་ཚོར་སྐྱོབ་སྟངས་ཀྱི་ཐད་དགེ་བཤེས་ལགས་ཀྱིས། ད་འོ་ན་དཀོན་མཆོག་གསུམ་གྱིས་ང་ཚོ་ལ་སྐྱབས་དགོས་ཡོད་ན་ག་འདྲས་སྐྱབས་དགོས་པ་རེད། ད་སྐྱབས་སྟངས་དེ། ད་དེ་ལ་ཡ་ཨ་ནི་ཅིག་གིས་ད་ཅིག་གིས་ད་སྐྱབས་སྟངས་ཀྱི་སྐད་ཆ་མར་བཤད་ཡོང་དུས་ད་རྒྱབ་རྟེན་གྱི་ལུང་འདི་འདྲ་ཡོད་རེད། ད་མི་གོ་བ་ཅིག་རྡོག་རྡོག་མར་བཤད་ན། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་ཨ་ནི་སྐྱབས་སྟངས་དེ་ཨ་ནི་གཙོ་བོ་སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་ད། སངས་རྒྱས་དཀོན་མཆོག་གིས་ང་རང་ཚོ་ལ་ཨ་ནི་ལུང་གི་ཆོས་དེ་གསུངས། ལུང་གི་ཆོས་དེ་གི་ཨ་ནི་ནང་ལ་བརྗོད་བྱ་ཨ་ནི་བའི་རྟོགས་པའི་ཆོས་དེ་སྟོན་གྱི་ཡོད་པ་ཡིན་ཙང་། ལུང་རྟོགས་ཀྱི་ཆོས་དེ་ང་ཚོ་ལ་ཡང་བསྟན་པའི་སྒོ་ནས། ད་ལུང་རྟོགས་ཀྱི་ཆོས་དེ་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ་དེ་རྟོགས་པའི་ཆོས་དཀོན་མཆོག་རེད་བ། ཡིན་ན་ཡང་དེ་རང་ལ་ཡང་ཡོང་བ་ལ་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ཙང་། ལུང་གི་ཆོས་ལ་ཐོས་བསམ་བྱས། ཨ་ནི་རྟོགས་པའི་ཆོས་དེ་སྒོམ་ནས་སྐྱེ་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡང་སྐྱབས་སྟངས་ངོ་མ་དེ་ག་འདྲ་རེད་ཟེར་ལབ་ན། སྤྱིར་བཏང་སངས་རྒྱས་དཀོན་མཆོག་གི་སྐུ་གསུང་ཐུགས་གསུམ་གྱི་ཨ་ནི་ག་ཚོད་རེད་ད། རྫུ་འཕྲུལ་སྣ་ཚོགས་པའི་སྒོ་ནས་ང་རང་ཚོ་ལ་ཡང་ཕན། གནས་སྐབས་ཀྱི་མཐར་ཐུག་གི་ཕན་བཏགས་ཡ་ཅིག་སྤྱིར་བཏང་དེ་ད་མང་པོ་ཞེ་པོ་ཡོད། ད་ལོ་རྒྱུས་ཐོག་ནས་ད་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ། ང་ཚོ་པའི་སྡུག་བསྔལ་ཐམས་ཅད་ལས་སྐྱབས་ཡག་གི་ཨ་ནི་སྐྱབས་ངོ་མ་དེ་ག་འདྲ་ཟེར་ནས་སྐྱབས་ག་འདྲ་སྐྱབས་དགོས་པ་རེད་ལབ་ན། སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་། ཆོས་དཀོན་མཆོག་དེ་ང་རང་ཚོ་ལ་ཡ་ཨ་ནི་སྟོན་པའི་སྒོ་ནས། སངས་རྒྱས་དཀོན་མཆོག་གིས་ང་ཚོ་ཆོས་དཀོན་མཆོག་དེ་ང་ཚོ་ལ་ཡ་ངོ་སྤྲོད་བྱས་པའི་ཐོག་ནས། ང་རང་ཚོ་ལ་ཡ་ཆོས་དཀོན་མཆོག་དེ་ཨ་ནི་ཅིག་ག་ཟེར་རེད་ད། ངོ་སྤྲོད་དང་ཨ་ནི་ཆོས་དཀོན་མཆོག་མ་སྐྱེས་པ་སྐྱེ་བར་བྱེད་ཡག་གི་ཨ་ནི་ཐབས་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཨ་ནི་བདེན་པའི་སྐྱབས་དགོས་པ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། ད་ངས་ཁྱེད་རང་ལ་ཡ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ཡ་དང་ཐར་པ་ཟེར་ཡ་དེ་ལག་པས་སྒྲུག་ནས་འདུག་སེ་སྟེར་ཡ་གང་ཡང་ཡོད་མ་རེད་ད། ངས་ཁྱེད་རང་ལ་ཐར་པ་ཐོབ་ཡ་གི་ཐབས་ལམ་དེ་ངས་ཆ་ཚང་བསྟན་ཡོད་རེད། ད་ཁྱེད་རང་གི་ངོས་ནས་ཐོས་བསམ་སྒོམ་གསུམ་བྱས་ནས་འབད་བརྩོན་བསྟེན་ན་ཁྱེད་རང་ལ་ཡང་ནི་ཐར་པ་ཐོབ་ཡ་ཡོད་རེད། དེ་རིང་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་སྟངས་དེ། ང་རང་ཚོ་ལ་ཡ་ཨ་ནི་འདོད་པའི་གཙོ་བོ་དེ་སྡུག་བསྔལ་ལས་ཐར་བ་ཅིག་དང་བདེ་སྐྱིད་དགོས་ཀྱི་ཡོད་རེད། ད་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ། སྡུག་བསྔལ་སེལ་ཡ་གི་ཐབས་ལམ། དེ་འདྲའི་གི་སྡུག་བསྔལ་ལས་སྐྱབས་པར་བྱེད་པའི་སྐྱབས་ངོ་མ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་དེ་ཚོ་ཨ་ནི་དེ་ང་ཚོ་ལ་ཡ་བསྟན་ནས་ཨ་ནི་འདུག་སེ་འདུག་བྱས་པ་རེད་ཟེར་ནས་ཕར་ལམ་སྟོན་གནང་ནས་སྐྱབས་ཡ་དེ་ལ་སངས་རྒྱས་དཀོན་མཆོག་གི་སྐྱབས་སྟངས་འདུག་སེ་ཡིན་ཟེར་བ་རེད། ད་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་ཏག་ཏག་རེད་བ། ཆོས་དཀོན་མཆོག་ཉམས་སུ་ལེན་ནས་རང་གི་རྒྱུད་ལ་ཡ་འགོག་བདེན་དང་ལམ་བདེན་གྱི་ཆོས་དཀོན་མཆོག་ཅིག་རང་གི་རྒྱུད་ལ་ཡ་སྐྱེས་པ་ཡིན་ན། ཨ་ནི་འགོག་བདེན་དེ་སྐྱེས་ཡོང་བ་ཡིན་ཙང་འགོག་བདེན་གྱི་གང་བཀག་ཡག་གི་སྡུག་བསྔལ་དེ་ལས་འགོག་ཚར་བ། སྡུག་བསྔལ་དེ་བཀག་ཚར་བ། སྡུག་བསྔལ་དེ་ལས་ཐར་ཚར་རེད། སྡུག་བསྔལ་དེ་ལས་སྐྱབས་ཚར་བ། དེ་འདྲ་ཡིན་ན་ཆོས་དཀོན་མཆོག་གིས་ང་ཚོ་སྐྱབས་སྟངས་དེ་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་སྐྱེས་ཡོང་དུས་སྡུག་བསྔལ་གང་ཡང་རུང་བ་ཞིག་ཨ་ནི་རང་གིས་ད་ཐར་ཟིན་པ། སྡུག་བསྔལ་གང་ཡང་རུང་བ་ཞིག་ལས་སྐྱབས་ཚར་བ་ཆགས་ཡིན་ཙང་ཨ་ནི་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་དེ་ཡིན། ད་དེ་སྐྱབས་དངོས་དེ་བྱས། ད་དགེ་འདུན་དཀོན་མཆོག་གི་སྐྱབས་ཡག་དེ་ག་འདྲ་རེད་ལབ་ན། འོ་ད་སོ་སོའི་གི་ཆོས་དཀོན་མཆོག་ཉམས་ལེན་བྱས་པའི་སྐབས་ལ་ཨ་ནི་དགེ་འདུན་དཀོན་མཆོག་གིས་སྨན་པའི་གྲོགས་བྱས་ནས་མིག་དཔེ་སྟོན་ཡག་གི་མཚོན་པའི་དེ་ནང་བཞིན་གྱི་ད་གྲོགས་བྱེད་སྟངས་ཐབས་ཤེས་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་རང་གི་རྒྱུད་ལ་ཡ་ཆོས་དཀོན་མཆོག་མ་སྐྱེས་ལ་སྐྱེས་པ་ཞིག་སྐྱེས་པ་གོང་ནས་གོང་དུ་སྤེལ་བར་བྱེད་པའི་གྲོགས་བྱེད་ཀྱི་ཡོད་ཙང་ཨ་ནི་དགེ་འདུན་དཀོན་མཆོག་གི་སྐྱབས་སྟངས་དེ་འདི་འདྲ་ཞིག་ཡིན་གསུངས་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་གྱིས་ང་ཚོ་སྐྱབས་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། འོ་ད་དེ་འདྲ་རེད། འོ་འདུག་གསུངས་ཡོད་རེད། ནའོ། ད་འདི་གི་སྐྱབས་སྟངས་དེ་རོབ་ཙམ་ཅིག་ཞུས་ཚར་བ་བྱས། ནའོ། ད་དེ་ནས་ལྔ་པ་དེ་སྐྱབས་སུ་འགྲོ་ཚུལ་དེ་རེད། ད་སྐྱབས་སུ་འགྲོ་ཚུལ་དེ་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་ནང་ནས་གཙོ་བོ་གཙོ་བོ་སྙིང་པོ་འདྲ་པོ་དེ་དཀོན་མཆོག་གསུམ་གྱི་ཡོན་ཏན་འདི་ཡག་པོ་ཅིག་ཤེས་པ་བྱས། ཨ་ནི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་གྱི་ཁྱད་པར་དེ་ཚོ་ཡག་པོ་ཅིག་ཕར་ཤེས་པ་བྱས། དེ་འདྲ་ཅིག་གི་ཐོག་ནས་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་དང་། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་དང་། དགེ་འདུན་དཀོན་མཆོག་སྐྱབས་དངོས་བརྡ་སྤྲོད་ཡིན། བརྡ་སྤྲོད་ཡིན་པ་ལ་ཡ་ད་སོ་སོས་ཡིད་ཆེས་བརྟན་པོ་ཅིག་གི་ཐོག་ནས་ཨ་ནི་ད་གིན་སྐྱབས་སུ་འགྲོ་ཡ་གི་རྒྱུ་འཇིགས་པ་དང་དད་པ་དེ་གཉིས་དེ་ཚང་བར་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་གི་ད་སྐྱབས་སུ་མཆི་གི་བསམ་པའི་བློ་ཨ་ནི་ཡང་དག་པ་ཅིག་ད་བློ་རྣལ་མ་རྣམ་པར་དག་པ་ཅིག་སྐྱེ་ཡོང་དུས་ཨ་ནི་སྐྱབས་སུ་འགྲོ་བ་ཟེར་དེ་ཟེར་གྱི་རེད་བ། ལའོ། འདི་ལྔ་པ་དེ་བྱས། དེ་དང་ཕྱོགས་མཚུངས་སྐྱབས་འགྲོའི་བསླབ་བྱའི་ནང་དཀོན་མཆོག་གསུམ་ལ་བརྟེན་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དག་ལག་ལེན་དུ་བསྟར་དགོས་པ་ཡིན་ཞེས་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་དེ་ནས་དྲུག་པ་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ཡིན་པ་རེད། ད་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ཟེར་མང་པོ་ཡོད་རེད། སོ་སོའི་བསླབ་བྱ་དེ་མདོར་བསྡུས་ཞུས་པ་ཡིན་ན་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གཉིས་ཡོད་རེད། དཔེར་ན་སངས་རྒྱས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་ཡོང་དུས་དགག་པའི་བསླབ་བྱ་ག་རེ་སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་སངས་རྒྱས་དཀོན་མཆོག་མ་ཡིན་པའི་ཕྱི་རོལ་པའི་གི་དེ་ནས་པའི་སྟོན་པ་དང་ཕྱི་རོལ་པའི་གི་དེ་ནས་ལྷ་དང་དེ་འདྲ་ལ་ཡང་ནམ་ཡང་སྐྱབས་སུ་འགྲོ་མི་ཆོག་པ་ཡིན་པ་རེད། དེ་ཡིན་དགག་བྱ་དེ་བྱས་དགག་པའི་བསླབ་བྱ་དེ། སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཨ་ནི་པའི་ཅིག་གི་ཐང་ག་ལ་བྲིས་བཞག་པའི་ཐང་བྲིས་དང་ཨ་ནི་ཅིག་གི་རི་མོར་བྲིས་པ་ཚུན་ཆད་དང་དེ་ནང་བཞིན་གྱི་དེ་ནས་སྐུ་ཅིག་ག་ཚོད་ད་ལྕགས་དང་དངུལ་དང་རྟ་དང་འཇིམ་པ་ལ་སོགས་པ་དེ་འདྲས་ག་འདྲས་ཀྱི་ཨ་ནི་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་དང་སྐུ་བརྙན་ཡོད་རེད་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་སྐྱབས་སུ་འགྲོ་ཡ། འོ་ད་དེ་གི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དེ་བྱས། འདི་ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་ཨ་ནི་ད་གང་ལྟར་ཆོས་ལོག་དེ་འདྲས་ཨ་ནི་སྡིག་པ་མི་དགེ་བའི་གི་ཨ་ནི་བྱ་བ་དང་ཨ་ནི་ཅིག་གི་ལོག་ལྟ་ཡི་ཆོས་དང་ཨ་ནི་ཅིག་གང་ཚུགས་རེད་ད་སེམས་ཅན་ལ་གནོད་པ་བྱེད་པའི་ཆོས་ལ་སོགས་པ་དེ་འདྲས་གང་ལྟར་ཆོས་ལོག་པ་དེ་ཚོ་ལ་ཡ་ཨ་ནི་ཆོས་ག་ཚོད་རེད་ཆོས་ཀུན་ག་ད་ཆོས་ཡིན་བསམ་ནས་ཉམས་ལེན་བྱེད་ཡ་དེ་ཚོ་མི་བྱེད་པ་བྱས། དེ་གྱད་ཀྱི་ཚང་མ་ཕར་བཀག་གང་ལྟར་ཅིག་གི་ནང་པ་སངས་རྒྱས་པའི་ཆོས་དེ་དང་མི་མཐུན་པའི་ཨ་ནི་གང་ལྟར་ཅིག་གི་འགྲོ་བ་ལ་ཡ་ཨ་ནི་ འཚེ་བ་དང་གནོད་པ་ཅན་གྱི་ཨ་ནི་དེ་འདྲའི་ཡི་ད་ཆོས་བྱེད་སྟངས་ག་འདྲ་ཞིག་ཡིན་ན་ཡང་དེ་ཐམས་ཅད་ཕར་སྤང་བར་བྱ་བ་དང་། ཨ་ནི་ཚུར་སྒྲུབ་པའི་བསླབ་བྱ་འདི་ཨ་ནི་ཅིག་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ད་ལས་འབྲས་ལ་ཡང་ཡིད་ཆེས་བརྟན་པོའི་ཐོག་ནས་ཨ་ནི་ནག་པོ་མི་དགེ་བའི་ལས་སྤང་ཡ་དང་དཀར་པོ་དགེ་བའི་ལས་ཨ་ནི་ཆ་ཤས་ཕྲ་ཞིང་ཕྲ་བ་ནས་ད་ཆུང་ཙག་ཡན་ཆད་ནས་ཨ་ནི་ད་སྒྲུབ་པ་ཉམས་ལེན་བྱེད་ཡ། དེ་མ་ཟད་པའི་ལུང་གི་ཆོས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་དཔེར་ན་དཔེ་ཆ་ལ་སོགས་པ་དེ་ཚོ་བྲིས་ཏེ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གང་བྱུང་དུ་མར་གཡུག་ཡ། ཨ་ནི་ཅིག་སྒོམ་ནས་འགྲོ་ཡ། ས་ལ་མར་བཞག་ཡ། ཨ་ནི་དེ་ལ་མ་གུས་པ་བྱེད་ཡ། ཨ་ནི་ཅིག་ལུང་གི་ཆོས་དཔེ་ཆ་དེ་ཚོའི་སྒང་ལ་ཡ་དེ་ནི་ཅིག་ཅ་ལག་འདྲ་མི་འདྲ་དེ་འདྲ་བཞག་ཡ། འོ་དེ་འདྲའི་ཡི་ད་ནི་གང་ལྟར་རྩ་བ་ཉིད་ནས་ད་བྱེད་ཆོག་མེད་ཡིན་པ་རེད། འོ་ན་གང་ལྟར་ཆོས་ལ་ཡ་ཨ་ནི་ལུང་གི་ཆོས་ལ་ཡིན་ན་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དད་གུས་བྱེད་ཡ་དེ་རེད། ད་དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་ཡ། དགག་པའི་བསླབ་བྱ་དེ་དེ་ཡིན་པ་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ཟེར་མཁན་དེ་འདྲའི་མཉམ་དུ་རྩ་བ་ཉིད་ནས་དེ་ནི་སེམས་ཐག་ཉེ་པོའི་ཐོག་ནས་ཕ་གིའི་བསླུ་བྲིད་ཀྱི་ཐོག་ནས་གྲོགས་པོ་བྱེད་རྒྱུ་མེད་ཡིན་པ་རེད། སྤྱིར་བཏང་སྐད་ཆ་བཤད་པ་དང་འདི་འདྲའི་ལ་སྐྱོན་གང་ཡོད་མ་རེད། སོ་སོའི་རྣ་ཐག་དེ་ཁོང་ཚོ་ལ་ཡང་རྩིས་སྤྲད་ནས་དེ་འདྲ་བྱས་ན་འགྲིག་གི་མེད་ཡིན་པ་རེད། ད་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ལབ་ན། ཨ་ནི་དགེ་འདུན་དཀོན་མཆོག་དངོས་དང་ལྟ་ཅི་ནས་ཐ་ན་ཡིན་པའི་ཨ་ནི་གོས་དམར་སེར་འཆང་བ་ཚུན་ཆད་ཀྱི་ཨ་ནི་ཅིག་ད་རབ་ཏུ་བྱུང་བ་ལ་སོགས་པ་དེ་ཚོ་བྱས་ཡོང་དུས་དེ་ཚོ་ལ་ཡང་མ་གུས་པ་སྤངས་ནས་དགེ་འདུན་དཀོན་མཆོག་དངོས་ལྟ་བུའི་ཐོག་ནས་ཨ་ནི་གུས་བཀུར་བརྩི་བཀུར་ཞུ་ཡ། འོ་ད་དེ་ཚོ་བྱས་ཏེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདྲ། དེ་བཞིན་དེང་སང་གི་དུས་ཚོད་འདིར་ནང་པའི་སྤྱི་ཚོགས་ཀྱི་ནང་སངས་རྒྱས་དང་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་ཙམ་མེད་ན་ཡང་། དགེ་འདུན་བྱེ་བྲག་པ་འགའ་རེའི་རྣམ་འགྱུར་ལ་བལྟས་ནས་དགེ་འདུན་ལ་ཁ་གཏོང་ཆོག་ཆོག་བྱེད་ཀྱི་ཡོད་པ་དེ་ནི་མི་འགྲིག་པ་དང་། གང་ལགས་ཟེར་ན་ནང་པ་ཞིག་ཡིན་པའི་ཆ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་ཏུ་བྱེད་ཀྱི་ཡིན་ན། དགེ་འདུན་ལ་ཁ་བཏང་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་ཡོད་པ་མ་ཟད། དོན་མེད་ཉེས་དམིགས་ཀྱང་བསགས་ཀྱི་ཡོད། དེ་དོན་ཚང་མས་ཡིད་གཟབ་གནང་དགོས་པའི་ཐད་དགེ་བཤེས་ལགས་ཀྱིས། ད་ལྟ་བའི་ད་དེ་དང་འབྲེལ་ནས་གཅིག་ཞུས་བཞག་ན་གཅིག་བྱས་ན་ཡང་ཐུགས་ཕན་གསོས་པ་ཡོང་སྲིད་ཀྱི་རེད་དྲན་སོང་། ཡང་ང་རང་གྲྭ་པ་ཡིན་པའི་ཆ་ནས་རང་གིས་རང་ལ་བསྟོད་པ་དང་བསྟོད་ར་གཏོང་བ་དེ་འདྲས་མིན། རེད། ག་རེ་ལབ་ཡིན་ན་དེང་སང་དུས་ཚོད་འདི་ལ་ང་རང་གིས་ཉམས་མྱོང་མང་པོ་ཅིག་བསགས་ནས། སངས་རྒྱས་དཀོན་མཆོག་ལ་ཧ་ལམ་ད་ནང་པ་གཅིག་ངོས་ནས་དད་པ་བྱས་ཡོད་མ་གཏོགས་ཁ་བཏང་མཁན་དཔེ་དཀོན་པོ་ཡིན་གྱི་རེད། རེད། ཆོས་དཀོན་མཆོག་ལ་ཡང་ཁ་བཏང་མཁན་དང་འདི་དཔེ་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་ཅིག་སླེབས་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་ལྟ་བསླབ་བྱ་འདི་ཉམས་ལེན་བྱེད་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་གིས་ཅིག་དགེ་འདུན་ལ་ཡང་ད་དགེ་འདུན་ནང་ལ་སོ་སོ་སྐྱེ་བོའི་དགེ་འདུན་མང་པོ་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས་དུས་ཚོད་དང་རྐྱེན་དང་མང་པོ་ཅིག་གི་ཐོག་ནས་རྣམ་འགྱུར་འདྲ་མི་འདྲ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཅིག་དགེ་འདུན་ལ་ཡང་ད་ཁ་བཏང་ཆོག་ཆོག་འདྲ་པོ་ཅིག་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ནང་པ་ཞིག་གི་ངོས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ད་དད་གུས་རྩེ་གཅིག་བྱས་ནས་དེའི་བསླབ་བྱ་དེ་ཚོ་ཚུལ་བཞིན་སྲུང་བ་ཡིན་ཙང་། དགེ་འདུན་དུ་སླེབས་ཡོང་དུས་ཐ་མལ་པ་སོ་སོ་སྐྱེ་བོ་འདི་འདྲ་ཅིག་ཡིན་པ་ཡིན་ན་ཡང་དགེ་འདུན་འདི་ཚོ་ལ་ཡང་ཁ་བཏང་འདི་འདྲ་བྱས་ན་སྐྱབས་འགྲོའི་བསླབ་བྱ་དང་ཡང་འགལ་འགྲོ་གི་ཡོད་རེད་ལ། རང་ལ་ཡིན་ན་ཡང་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་བསམ་གི། ག་རེ་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་འདི་འདྲ་ཅིག་བཀའ་གནང་ཤག་དགེ་སློང་དམན་ལ་བརྙས་པར་མི་བྱའོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་དགེ་སློང་པའི་ཐེབས་ཆག་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཁ་བཏང་སྨད་ར་བཏང་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ག་རེ་ལབ་པ་ཡིན་ན་དགེ་སློང་དམན་ལ་བརྙས་བཅོས་བྱས་པ་ཡིན་ན་བསྐལ་པ་གཅིག་ལ་ཡ་ཨ་ནི་ཐར་པ་ཐོབ་ཡག་གི་ཨ་ནི་དེ་ཐག་རིང་དུ་འགྲོ་གི་རེད། དེ་འདྲ་ཅིག་ད་བསྐལ་པ་གཅིག་ཟེར་དུས་མི་ཚེ་གཅིག་དང་དེ་འདྲའི་གི་སྐད་ཆ་མ་རེད་བ། རེད། ཞེ་པོ་ཅིག་གི་དུས་ཚོད་རིང་པོ་རེད་བ། ཨོ་དེ་འདྲས་གསུངས་ཤག་བྱས་ཙང་དེ་འདྲ་ཡིན་ན་ཡིན་ཙང་ད་དངོས་གནས་དྲང་གནས་ལྷག་བསམ་རྣམ་པར་དག་པའི་སྟེང་ནས་དགེ་འདུན་འདི་གི་དེ་ད་ཡག་པོ་ཅིག་བྱུང་ན་བསྟན་པ་དང་འགྲོ་བ་ལ་ཕན་གྱི་རེད་ཟེར་ནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་ཞབས་སྐུལ་ཞུ་ཡག་ཡག་པོ་གནང་རོགས་གནང་ཨེ་འདྲ་གནང་རྒྱུ་མི་འདུག་ཞུ་ཡག་དེ་ཕལ་ཆེར་ཨའུ་ཙམ་མེད་འགྲོ། དེ་མ་ཡིན་པ་བྱས་ནས་ད་ག་སེ་སྐྱོན་རང་ངོས་འཛིན་བྱས་ནས། སྐྱོན་རང་གི་ཐོག་ནས་ནི་ལམ་སང་ཆགས་སྡང་གི་ཐོག་ནས་དང་ཨ་ནི་ཅིག་སྣང་བ་འགྲོ་མ་འགྲོ་ཐོག་ནས་དེ་འདྲའི་བྱས་ནས་ཟིག་ག་ལབ་པ་ཡིན་ན་ད་ང་རང་ཚོ་འདི་ལྟ་ཆེན་པོ་བསགས་ཡག་དང་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་ཡག་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་གཉིས་ནས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་དེ་འདྲ་ཡོད་རེད། ཨ་ནི་ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་གང་ཟག་ཡི་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ཏ་རེ་གསུངས་རེད། བཅོམ་ལྡན་འདས་ཁོ་རང་གི་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་མངོན་ཤེས་ཐོགས་མེད་ཀྱི་ཐོག་ནས་མཁྱེན་པ་མཐར་ཕྱིན་པའི་ཐོག་ནས་ཆ་ཚང་གི་མཁྱེན་འགྲོ་གི་ཡོད་རེད། ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་རེད། སྤྱིར་བཏང་གང་ཟག་ཐ་མལ་པ་གཅིག་གིས་གཅིག་ལ་ཨ་ནི་ངོས་འཛིན་བྱེད་ཐུབ་ཡ་ཁག་པོ་རེད། ཁོ་སྡུག་ཅག་རེད། ཁོ་ཡག་པོ་རེད། ཁོ་དཔེར་ཁོ་རང་གཅིག་པུ་རེད་ཟེར་ནས་ལམ་སང་དཔེར་ཁོ་རང་ཐག་གཅོད་བྱེད་ཡ་དེ་ཁག་པོ་ཞེ་པོ་རེད། འདི་དངོས་གནས་རེད་བ། རེད། སོ་སོའི་སེམས་སོ་སོས་ཤེས་ཀྱི་རེད་མ་གཏོགས་མིའི་སེམས་སོ་སོས་ཤེས་ཡ་དེ་ཞེ་པོ་ཁག་པོ་རེད་བ། རེད་རེད། འདི་ཡིན་ན་ཡིན་དུས་ད་འདི་ང་ཚོ་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་བསམ་ནས་ཞོར་འཕྲོས་ལ་མདོར་བསྡུས་ཅིག་ཞུ་ཡ་ཡིན། རེད། ད་དེ་ནས་ད་ང་ཚོ་དྲུག་པ་སྐྱབས་འགྲོ་བསླབ་བྱ་ནས་འཕྲོས་ཀྱི་ཡོད་ཙང་དེ། སོ་སོའི་བསླབ་བྱ་ལབ་ཡ་དེ་འགྲིག་པ་བྱས། ད་ཐུན་མོང་གི་བསླབ་བྱ་འདི་གཅིག་ཞུས་བཞག་པ་ཡིན་ན་ཡང་ང་ཚོ་ནང་པ་སྤྱི་ཡོངས་ཀྱི་ཐུན་མོང་གི་བསླབ་བྱ་འདི་ཉམས་ལེན་བྱེད་བདེ་པོ་ཡོད་རེད་ལབ་དུས་བྱེད་དགོས་ཀྱི་རེད་བསམ་གྱི་འདུག། དེ་ནས་ཐུན་མོང་གི་སྐྱབས་འགྲོའི་བསླབ་བྱ་ལ་དྲུག་ཡོད་པ་སྟེ། དང་པོ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་དང་། གཉིས་པ་བཀའ་དྲིན་དྲན་པའི་སྒོ་ནས་གང་ཐུབ་ཅི་ཐུབ་ཀྱིས་ཕུད་ཀྱི་མཆོད་པ་འབུལ་བ། གསུམ་པ་གཞན་སྐྱབས་འགྲོ་ལ་འགོད་པ། བཞི་པ་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ལྔ་པ་བྱ་བ་གང་བྱས་ཀྱང་དཀོན་མཆོག་གསུམ་ལ་བློས་བཀལ་ཏེ་བྱེད་པ། དྲུག་པ་དཀོན་མཆོག་གསུམ་ཐ་ན་སྲོག་ལ་ཐུག་ཀྱང་བློས་གཏོང་རྒྱུ་མེད་པ་མ་ཟད། སྐད་ཆ་ཤོད་པའི་སྐབས་དཀོན་མཆོག་གསུམ་ཞེས་དོན་མེད་མནའ་བསྐྱལ་ན་ཉེས་དམིགས་བསགས་ཀྱི་ཡོད་ལུགས་དགེ་བཤེས་ལགས་ཀྱིས། ཐུན་མོང་གི་བསླབ་བྱ་འདི་ལ་དྲུག་ཡོད་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་འདི་བྱས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ། གཞན་སྐྱབས་འགྲོ་ལ་འགོད་པ། ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ། བྱ་བ་གང་བྱས་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། དཀོན་མཆོག་གསུམ་སྲོག་གམ་ཐ་ན་ཞེ་འགྲས་ཀྱི་ཕྱིར་ཡང་མི་གཏོང་བའོ། འདི་ཅིག་འདུག། ད་དེ་ཡི་ནམ་རྒྱུན་གསུང་གི་ཡོད་རེད། དེ་ལ་འདི་ཡིན་པ། དང་པོ་དེ་ལ་ང་ཚོ་ནང་པ་གཅིག་གི་ངོས་ནས་ཨ་ནི་བསླབ་བྱ་གཅིག་ག་རེ་སེམས་ལ་ཉར་དགོས་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཨ་ནི་དྲན་པའི་སྒོ་ནས་ཨ་ནི་ནི་གཅིག་གི་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་ལ་ཡང་ནས་ཡང་དུ་སྐྱབས་སུ་འགྲོ་ཡ་གལ་ཆེན་པོ་རེད། ཉི་མ་གཅིག་གི་ནང་ལ་ད་ང་ཞོགས་པའི་ཉམས་ལེན་བྱེད་པའི་དུས་ཚོད་རེད་ཟེར་སྐྱབས་སུ་འགྲོ། ཨ་ནི་ཉི་མ་ཉིན་གང་གང་ཡང་མེད་པའི་ཐོག་ནས་སྟོང་པ་ལྷག་བསྡད་ཡ་འདྲ་པོ་དང་གཅིག་ཡོད་རེད་བ། དཀོན་མཆོག་གསུམ་ལ་ཡ་དང་གཅིག་སྣང་མེད་ཤོར་བསྡད་ཡ་འདྲ་པོ་དང་དེ་འདྲ་སྐྱོན་བྱེད་རྒྱུ་ཡོད་མ་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་གི་རེད་ཟེར་གཅིག་བྱས། དེ་ནས་དཀོན་མཆོག་གསུམ་གྱི་བཀའ་དྲིན་དེ་དྲན་ནས་གཉིས་པ་དེ་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་པའི་སྒོ་ནས་སོ་སོའི་ཟ་ཡག་བཏུང་ཡག་ལ་སོགས་པ་དེ་འདྲ་ག་འདྲས་ཀྱི་ལོངས་སྤྱོད་ཀྱི་ཡོད་ན་ཡང་དེ་ཡི་ཕུད་དེ་ཨ་ནི་སྔོན་ལ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡག་དེ་འདྲ་བྱེད་དགོས་རེད་གསུངས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་བ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཕུལ་བ་ཟེར། ད་དེ་ནས་སོ་སོའི་ནང་པ་ཅིག་གི་ངོས་ནས་ཨ་ནི་ཅིག་གི་ཞེན་ཁོག་གི་ཐོག་ནས་རྨོངས་པའི་གི་ཞེན་ཁོག་ཐོག་ནས་སྐད་ཆ་དེ་མ་རེད། ད་ལྟ་དེ་ཁྱད་ཆོས་གསུམ་པ་ཟེར་ཁ་སང་བསླབ་བྱ་གསུམ་པ་དེ་ལ་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ་དངོས་གནས་གང་ཟག་ཅིག་དཀོན་མཆོག་གསུམ་ལ་དམིགས་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་བཟོ་ཐུབ་པ་ཞིག་བྱུང་ན། ཨ་དེས་སྐྱབས་འགྲོའི་བསླབ་བྱ་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱས་ན་འདི་ཁོ་རང་ལ་ཕན་འགྲོ་གི་རེད་བ། དེ་ཙམ་དུ་མ་ཟད་པའི་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་གི་ཐོག་ནས་རིམ་པས་རིམ་པས་ཁམས་གསུམ་འཁོར་བ་ལ་སྐྱོན་མཐོང་ནས་འཁོར་བ་ལས་ཐར་ཡ་ཅིག་དང་། རང་གཅིག་པོ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ལ་ཡང་བྱམས་སྙིང་རྗེ་ཅིག་སྐྱེས་ནས་ཨ་ནི་སེམས་ཅན་དེ་ལ་ཡང་ཐར་ཡ་དང་དེ་འདྲའི་གི་ཕྱག་ལས་གནང་མཁན་ཅིག་ག་འདྲ་བཟོ་ཐུབ་པ་ཡིན་ན། ཞེ་པོ་ཅིག་གི་སྤྱི་དང་སྒེར། འཕྲལ་དང་ཕུགས། མང་པོའི་ཐོག་ནས་ཕན་ཐོགས་རེད་བ། དེ་ཡིན་ཙང་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ། གང་ཟག་གཞན་ཅིག་ང་ཚོ་ནང་པ་མང་རུ་གཏོང་ཡ་གི་ཆེད་དུ་ཨ་ནི་གཞན་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་རེད་ཟེར་ནས་སྐྱབས་འགྲོ་ལ་འགོད་ཡ་དེ་སྐད་ཆ་དེ་བཤད་ཀྱི་ཡོད་ས་མ་རེད་བསམ་གི། ཁོ་སྐྱབས་སུ་འགྲོ་བ་ཡིན་ན་ཁོ་རང་རང་ལ་ཡ་ཨ་ནི་འཕྲལ་དང་ཕུགས་ལ་ཕན་ཐོགས་ཡོད་པའི་གནས་ཚུལ། སྤྱི་དང་སྒེར་ལ་ཕན་ཐོགས་ཡོད་པའི་གནས་ཚུལ་སྒང་ནས་ཨ་གསུང་གི་ཡོད་ས་རེད་ཟེར། འདི་དེའི་གནད་འགག་རེད་ཤག། གཞན་སྐྱབས་འགྲོ་ལ་འགོད་པ། དེ་ནས་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཡོན་ག་རེ་ཡོད་རེད། ད་གིན་གོང་དུ་སྐྱབས་འགྲོའི་ཕན་ཡོན་ཞུས་ཚར་བ། རེད། ད་དེ་འདྲའི་གི་ཕན་ཡོན་དེ་དྲན་པའི་སྒོ་ནས་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ། ཨོ་དེ་བྱས། ད་དེ་ནས་བྱ་བ་གང་བྱེད་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། ད་སོ་སོའི་ངོས་ནས་ཅིག་བྱ་བ་རེ་ག་རེ་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡས་ཀྱི་དོན་དག་ལ་དཀོན་མཆོག་ལ་ཡང་ཨ་ནི་ཅིག་གསོལ་འདེབས་ཞུ་ཡ། ད་དེ་ནས་ད་མ་གཞི་ཡང་འདི་ཚོ་གསལ་པོ་ཅིག་ཞུ་དགོས་ཡ་དེ་ཡང་སྡིག་པའི་ལས་བྱེད་ཡ་ཡིན་པ་ཡིན་ན་དཀོན་མཆོག་ལ་གསོལ་འདེབས་ཞུས་ནས་དཀོན་མཆོག་གི་གྲོགས་བྱེད་ཡ་ཁག་པོ་ཡིན་འགྲོ། རེད། རེད་བ། སྡིག་པའི་བྱ་བ་དེ་ཡིན་གྱི་མ་རེད་བསམ་གྱི་འདུག་རེད། སྡིག་པའི་བྱ་བ་བྱས་སེམས་ཅན་གསོད་ག་འདོད་ཡ་ལ་དཀོན་མཆོག་ལ་བློས་བཀལ་ནས་བྱས་ན་ད་དེ་ཡིན་གྱི་མ་རེད་དྲན་གྱི་འདུག་རེད་བ། རེད། ད་དཔེ་ཆ་ནང་ལ་བྱ་བ་གང་བྱས་ཀྱང་ཟེར་གྱི་འདུག་དེ་ཡིན་ན་དེ་བྱ་བ་དེ་དེ་འདྲའི་རང་སྡིག་པའི་བྱ་བ་དང་ཚང་མ་དེ་འདྲའི་བཏང་ཡ་ཡིན་གྱི་མ་རེད་དྲན་གྱི། བྱ་བ་བཟང་པོ་དེ་འདྲ་སྒྲུབ་ཡོང་དུས་ལམ་འགྲོ་དགོས་རེད་བ། རེད་རེད། དེ་ཟེར་ཡིན་གྱི་རེད། ད་དཀོན་མཆོག་གསུམ་སྲོག་དང་ཐ་ན་ཞལ་ཟས་ཀྱི་ཕྱིར་ཡང་མི་གཏོང་བ་ཟེར་ཡ་དེ་གནད་འགག་ཆེན་པོ་རེད། ང་རང་ཚོ་གཅིག་གི་མཚམས་མཚམས་ཡང་ང་རང་ཚོ་སྐད་ཆ་རེ་གཅིག་བཤད་དུས་དེ་རེད་རེད་ཟེར་རེད། ཨ་ནི་ག་འདྲས་ཟེར་ཟེར་ཨ་ནི་ཡིད་ཆེས་ལ་མ་ཟེར་ཨ་ནི་མ་སྐད་གྲགས་ཟེར་ན་དཀོན་མཆོག་གསུམ་སེམས་ནག་གི་སྐད་ཡོད་ར་འདི་ཕལ་ཆེར་ཆོག་གི་ཡོད་ས་མ་རེད། ཨ་ལས། དཀོན་མཆོག་གསུམ་ཟེར་ཡ་དེ་དཔེར་ན་སོ་སོ་པའི་སྲོག་ལ་ཐུག་པ་ཡིན་ན་ཡང་འདྲ། ཨ་ནི་ཅིག་གི་གད་མོ་ལངས་ཡ་དེ་འདྲ་གི་གནས་ཚུལ་གང་ནས་ཡིན་པ་ཡིན་ན་ཡང་འདྲ། ཨ་ནི་དཀོན་མཆོག་ལ་ཡ་ད་ཅིག་གི་ང་ཚོ་མ་སོང་ན་ད་དཔང་དུ་བཙུགས་ནས་ཅིག་བྱས་ཡོད་རེད་བ། ལའོ། འོ་དེ་འདྲས་བྱས་ཡོད་མ་རེད་ཟེར་གྱི་ཡོད་ས་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། བོད་པའི་བརྩེ་གྲོགས་ང་ལ་གཟིགས། of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།